བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདི་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐེངས་འདིའི་གི་ལས་རིམ་འདི་དམིགས་བསལ་གྱི་ལས་རིམ་ཅིག་འདུག་བྱས་ཆགས་བསྡད་ཀྱི་ཡོད། གང་ལ་ཞུས་པ་རེད་ཞེ་ན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དེ་ལ་ཡང་འདུག་བྱས་མཉམ་ཞུགས་གནང་གི་ཡོད། དེ་རིང་གི་བགྲོ་གླེང་གི་བརྗོད་གཞི་འདི་བོད་ཀྱི་རྩ་དོན་ཆེད་དུ་མི་རིགས་ཀྱི་ངོ་བོ་སྲ་བརྟན་དང་ད་ག་ནང་བཞིན་གྱི་འགན་འཁུར་སྣེ་ཁྲིད་བྱས་བྱས་དེའི་ཐོག་ལ་ཡང་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ལས་རིམ་ནང་ལ་ཡང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་གི་སློབ་ཕྲུག་ཁག་ཅིག་འདུག་བྱས་དེ་ལ་ཡང་ཕེབས་བསྡད་ཡོད། ཐོག་མ་དེ་ལ་ཡང་བརྗོད་གཞི་དང་འབྲེལ་བའི་ཐོག་ནས་སྐུ་ངོ་སྲིད་སྐྱོང་མཆོག་གིས་སྐར་མ་5འི་རིང་ག་ལ་ཡང་འདུག་བྱས་གསུང་བཤད་གནང་ཡ་དང་དེ་གྲུབ་པའི་རྗེས་ལ་ཡང་ཨ་ནི་ཨ་ད་གཤམ་ལ་བཞུགས་པའི་གི་སློབ་ཕྲུག་ཚོས་ཀྱི་དྲི་བ་ལ་ཡང་འདུག་བྱས་བྱས་ལན་འདེབས་ཞུས་གནང་ཡ་ཡིན། དེ་ཡིན་དུས་ཐོག་མ་དེ་ལ་ཡང་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟ་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཡང་སྐར་མ་5ཅིག་རིང་ག་ལ་ཡང་གསུང་བཤད་གནང་རོགས་གནང་ཞེས་ཞུ་ཡིན། བོད་པའི་མི་རིགས་ཀྱི་རྩ་དོན་འདི་ག་རེ་རེད། སྐད་ཡིག་རེད་པས། སྐད་ཡིག་རིག་གཞུང་། ཨ་ནི། སློབ་ཕྲུག་ཚོ་རེད་པས། ཡ་ད། རྩ་དོན་ག་རེ་ཟེར་ན་རེད་བ། ཡང་ཐ་མ་ཟིན་བོད་སྔོན་མ་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་བྱས་རེད་བ། དེ་རྒྱ་ནག་དམར་པོའི་གཞུང་གིས་བཙན་བཟུང་བྱས་པ་རེད་བ། དེ་བྱས་བྱས་ད་ལྟའི་གནས་སྟངས་ག་རེ་ཆགས་བསྡད་ཡོད་ཟེར་ན། རྒྱ་ནག་གིས་བོད་བཙན་བཟུང་བྱས་བསྡད་ཡོད་རེད་བ། ཨ་ནི་བོད་མི་རིགས་ང་ཚོ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚོ་ཚང་མ་ག་རེ་བྱས་པ་རེད། མནར་གཅོད་འོག་ལ་གདུག་རྩུབ་འོག་ལ་གནས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོའི་འགན་དེ་ག་རེ་ཟེར་ན། བོད་མི་ལ་རང་དབང་བསྐྱར་གསོ་བྱེད་ཡ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་དེ། རེད་མ་རེད་པས། རེད་བ། ད་དེ་ང་ཚོའི་གི་དམིགས་ཡུལ་རེད་བ། དེ་ཡིན་ད་ང་ཚོ་ད་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་བཙན་བྱོལ་ལ་གནས་བསྡད་ཡོད་རེད། བོད་ནང་ལ་ཡང་ས་ཡ་6བོད་མི་ཚོ་ཕ་གིར་གནས་བསྡད་ཡོད་རེད། བོད་ནང་ལ་རྒྱ་ནག་གི་དམིགས་ཡུལ་དེ་ག་རེ་བྱེད་དགོས་རེད་ཟེར་ན། བོད་རྒྱལ་ཁབ་འདི་རྒྱ་སྡེ་ལ་བསྒྱུར་ཡ་རེད་ད། རྒྱ་ནག་ནང་བཞིན་བཟོ་ཡ་རེད། རེད་པས་མ་རེད་པས། བོད་མི་རིགས་ཚོ་རྒྱ་རིགས་ནང་བཞིན་བཟོ་ཡ་རེད། འདི་སོང་ཙང་ཨ་ནི་བོད་ནང་ལ་ཆོས་དད་ཀྱི་རང་དབང་ལ་དམ་དྲག་རིག་གཞུང་ལ་དམ་དྲག་རེད་བ། ཨ་ནི་སྐད་ཡིག་ལ་དམ་དྲག་བྱེད་དགོས་རེད་བ། རེད་པས་མ་རེད་པས། ང་ཚོ་ཆོས་རིག་གཞུང་སྐད་ཡིག་འདི་ད་གཏོར་བཤིག་བཏང་བྱས། ད་བོད་འདི་རྒྱ་སྡེ་བསྒྱུར་ཡ། ཨ་ནི་བོད་མི་རྒྱ་རིགས་བཟོ་ཡ་རེད་ད། རེད་བ། དེ་ཡིན་དུས་སྐབས་ལ་ད་ག་ནང་བཞིན་ང་ཚོ་གི་གཏེར་སྔོག་དགོས་རེད། ཆབ་སྲིད་ཐོག་ནས་དམ་དྲག་བྱེད་དགོས་རེད། རེད་པས་མ་རེད་པས། ད་དེ་གི་ཚང་མ་ཡོང་བསྡད་དགོས་རེད་བ། དེ་སོང་ད་ང་ཚོའི་གི་འགན་དེ་ག་རེ་ཟེར་ན། ད་བོད་དེ་རྒྱ་སྡེ་ལ་མ་འགྱུར་ཡ་ཆེད་དུ། བོད་རིགས་རྒྱ་རིགས་མ་ཆགས་ཡ་ཆེད་དུ། ད་ང་ཚོས་ག་རེ་བྱེད་དགོས་ཟེར་ན། ད་གིན་ཁྱེད་རང་ཟེར་བ་ནང་བཞིན་རེད། ག་རེ་སྲུང་སྐྱོབ་བྱེད་དགོས་རེད། ཆོས། རིག་གཞུང་། སྐད་ཡིག་ད་དེ་ག་རེ་བྱེད་དགོས་ཟེར་ན། བོད་པའི་མི་རིགས་ཀྱི་ངོ་བོ་གཙོ་བོ་དེ་ཆགས་ཡོང་གི་རེད་བ། ཆོས་རིག་གཞུང་སྐད་ཡིག་དེ་སྲུང་སྐྱོབ་བྱས་པ་ཡིན་ན་ད་དེ་མ་རྩ་རེད། རེད་བ། ཡང་གཞི་རྟེན་དེ་རེད། འདི་བྱུང་བ་ཡིན་པ་ཡིན་ན་ནི་བོད་མི་རིགས་འདི་གནས་དགོས་རེད། ང་ཚོའི་བོད་པའི་གི་དཔལ་ཡོན་གནས་དགོས་རེད། རིག་གཞུང་གནས་དགོས་རེད། སྐད་གནས་དགོས། གནས་པ་ཡིན་ན་ཨ་ནི་ང་ཚོ་མི་རིགས་ཀྱི་ངོ་བོ་ང་བོད་པ་ཡིན་ཟེར་དེ་ཆགས་ཀྱི་རེད། རེད་བ། འདིའི་ཐོག་ལ་ཨ་ནི་ཆབ་སྲིད་ཐོག་ནས་ང་ཚོ་ད་ལས་ཀ་མང་པོ་ཞིག་བྱེད་དགོས་རེད། རྒྱལ་སྤྱིའི་རྒྱབ་སྐྱོར་རག་དགོས་ཀྱི་རེད། རེད་པས་མ་རེད་པས། ཨ་ནི། རྒྱ་ནག་ནང་ལ་ཡིན་པ་ཡིན་ནའི་རྒྱ་རིགས་མང་པོ་ཅིག་ལ་ང་ཚོ་དང་། དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་རེད་དོ་ཟེར་བ། དབུ་མའི་ལམ་འདི་གཉིས་སྨན་གྱི་སྲིད་བྱུས་རེད་ལབ་བྱས་ནི་རྒྱ་མི་རིགས་ལ་ཡང་འགྲེལ་བཤད་རྒྱག་ཐུབ་ཡ། རེད་པས་མ་རེད་པས། ཨ་ནི་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། རེད་བ། གཞུང་མང་གཉིས་ཀྱི་རྒྱབ་སྐྱོར་མུ་མཐུད་ནས་གནས་ཐུབ་ཡ། དེ་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན། བོད་ནང་ལ་བོད་མི་ཚོ་གི་སྙིང་སྟོབས། སེམས་ཤུགས། བོད་མི་གི་ལ་རྒྱ། འདི་གས་མུ་མཐུད་ནས་གནས་ཐུབ་ཡ་དཔེ་གལ་ཆེན་པོ་རེད། རེད་མ་རེད་པས། ད་འདི་གི་ཚང་མ་ང་ཚོས་ཀྱི་ཨ་ནི་འགན་འཁྱེར་ནས་ལས་ཀ་བྱེད་དགོས་ཀྱི་རེད། འདི་ནང་ནས་ད་བཀའ་ཤག་སྐབས་14 15གཉིས་ཀ་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་མི་རིགས་ས་ཡ་6ཡོད་ཙང་། འདི་རྒྱ་ནག་མི་འབོར་བརྩིས་པ་ཡིན་ན་བརྒྱ་ཆ་ཕྱེད་ཀ་ཅིག་རེད། རེད་བ། ཨ་ནི་འདི་ཡིན་ཙང་ང་ཚོ་གི་བོད་པའི་མི་རིགས་ཀྱི་ནུས་སྟོབས་ཚང་མ་སྤུངས་ཐུབ་ཡ་སྒྲིམ་ཐུབ་ཡ་ལ་གལ་ཆེ་ཤོས་ག་རེ་བརྩི་དགོས་རེད་ཟེར་ན། ཤེས་ཡོན་གལ་ཆེ་ཤོས་ཡིན། དེ་སོང་ད་རེས་ང་ཚོ་དེ་དཔེ་སྟོན་སློབ་གྲྭ་ཡོང་དགོས་ཡ་དེ་ཤེས་ཡོན་གལ་ཆེ་ཤོས་ཡིན་ན། ཨ་ནི་སློབ་ཕྲུག་ཚོ་གལ་ཆེ་ཤོས་རེད། མ་འོངས་པ་སོན་རྩ་ཁྱེད་རང་ཚོ་རེད། མ་འོངས་འགོ་ཁྲིད་ཁྱེད་རང་ཚོ་རེད། མ་རེད་པས། མ་འོངས་པ་སྤྱི་འཐུས་དང་མ་འོངས་པ་དྲུང་ཆེ་དང་མ་འོངས་པ་བཀའ་བློན་ཁྱེད་རང་ཚོ་རེད། མ་རེད་པས། རེད་པས། རེད། ད་ཡིན་དགོས་ཀྱི་རེད། མ་རེད་པས། ཡིན་དགོས་ཀྱི་རེད། ད་འདི་བྱས་བྱས་ནི་འགོ་ཁྲིད་ཐོན་དགོས་ཀྱི་རེད། ཧེང་སོང་ང་། འདི་སོང་ཙང་ད་འདི་བརྗོད་གཞི་ནང་བྲིས་འདུག་པ། ཨ་ནི་ང་ཚོ་ལ་འགན་ག་རེ་ཟེར་ན་མ་འོངས་འགོ་ཁྲིད་ཆགས་དགོས་ཀྱི་རེད། མ་འོངས་འགོ་ཁྲིད་ག་རེ་བྱས་རེད། བོད་ཀྱི་རྩ་དོན་རྩོད་དགོས་ཀྱི་ཡོད་རེད། བོད་ཀྱི་རྩ་དོན་དེ་ག་རེ་རེད། མ་རེད། མ་རེད། ཆེ་ཡ་དེ་འདིར་དང་ཡང་བོད་མི་གི་རང་དབང་བསྐྱར་གསོ་བྱེད་ཡ། ཨ་ནི་བོད་ལ་བོད་མི་ཚོ་མངོན་འདོད་ག་རེ་ཟེར་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ། འདི་གས་གཉིས་རེད། རེད་བ། ད་འདི་བྱེད་ཡ་ཆེད་དུ། ཨ་ནི་ཆབ་སྲིད་ཐོག་ནས་ལས་འགུལ་མང་པོ་སྤེལ་དགོས་ཀྱི་ཡོད་རེད་དེ། ང་རང་ཚོ་བོད་མི་གི་མི་རིགས་ཀྱི་ངོ་བོ་རང་མ་བརླག་ཡ་ཆེད་དུ། རེད་བ། སྲུང་སྐྱོབ་བྱེད་ཡ་ཆེད་དུ། ག་རེ་བྱེད་དགོས་ཟེར་ན་ཆོས་རིག་གཞུང་སྐད་ཡིག་འདི་གལ་ཆེ་ཤོས་རེད། རེད་མ་རེད་པས། གོ་སོང་བས། ཡ་ཡ། ངས་འདི་ག་བཤད། སྐར་མ་5་ཚར་ཡོད་འགྲོ་ཕལ་ཆེར་རེད་པས། སྐར་མ་5་ཚར་སོང་། ལགས་སོ། སྐུ་ངོ་ཐུགས་རྗེ་གནང་ཞུ་གི་ཡིན། ད་འདི་ནས་གཤམ་ལ་ཞུ་མཁན་ཨ་བ་རྣམ་པ་ཚོས་དྲི་བ་ཡོད་པ་རེད་ན་གཅིག་གཅིག་འདུག་ཅེས་དྲི་རོགས་གནང་ཞུ་གི་ཡིན། དང་པོ་འདི་ལ་སོ་སོའི་གི་མིང་བྱས། འདི་ནས་སོ་སོ་ད་ལྟ་འཛིན་རིམ་ག་བ་ལ་ཡ་སློབ་སྦྱོང་གནང་བཞིན་པ་འདི་གཅིག་གསུང་རོགས་གནང་ཞེས་ཞུ་གི་ཡིན། ལགས་འོང་། དྲི་བ་བསྐུར་གནང་གི་ཡོད་ན། ལག་པ་བརྐྱངས་འགྲིག་གོ། སོ་སོ་ཡོད། དྲི་བ་ཅིག་ཡོད་རེད་པ། ཁྱེད་རང་ཚོ་ག་རེ་བསམ་པ་དེ་བཀོད་བྱས་ནས་འགྲིག་གོ་ལོ། ཨ་ནི་ཡིན་གཅིག་མིན་གཅིག་དྲི་བ་ཞིག་འདུག་བ། ད་ལྟ་གང་བརྗོད་གཞི་རང་འབྲེལ་བ་ཡོད་པ་ནི་ཡག་ཤོས་རེད། བརྗོད་གཞི་དེ་འབྲེལ་བ་མེད་པའི་ནམ་རྒྱུན་ཁྱེད་རང་ཚོ་ག་རེ་བསམ་བཀོད་ནས་འགྲིག་གོ་ད། སྐུ་ངོ་ད་ལྟ་འདི་དྲི་བ་གཅིག་མེད་པ་འདྲ་བྱས་ན་ད་ལྟ་ངས་དྲི་བ་དང་པོ་གཅིག་ཞུ་ཆོག་ཞུ་ཡིན། ད་ང་རང་ཚོ་ད་ལྟ་ད་ཅིག་ད་ལྟ་སྐུ་ངོ་གོང་དུ་ད་ལྟ་གསུང་བཤད་ནང་གསུངས་སོང་། ད་ཅིག་སློབ་ཕྲུག་ཚོ་ད་མ་འོངས་པ་བོད་ཀྱི་ད་སོན་རྩ་རེད་ཞེས་གསུངས་སོང་། ད་མ་འོངས་པ་བོད་ཀྱི་སོན་རྩ་ཅིག་མང་པོ་ཅིག་ཡོང་བ་ལ་ཡ་ད་སློབ་ཕྲུག་ཚོའི་ངོས་ནས་ད་ཅིག་དུས་རྒྱུན་ནས་ད་ཅིག་ལས་འགན་ཟེར་དགོས་ར། སློབ་ཕྲུག་ངོས་ནས་དོ་སྣང་གནང་དགོས་ཡ་ད་སོ་སོའི་ངོས་ནས་ད་ཅིག་གནང་དགོས་ཡ་འདི་ག་རེ་ཆགས་ཀྱི་ཡོད་རེད། འདི་སྐོར་ལ་ཡ་སྐུ་ངོ་ཅིག་གསུང་རོགས་གནང་ཞུ། རེད། ད་སློབ་ཕྲུག་གི་འགན་གཙོ་ཆེ་ཤོས་ག་རེ་ཟེར་ན་སློབ་སྦྱོང་བྱས་དེ་རེད་ད། རེད་མ་རེད་པས། རེད་པས། སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་པས། ཨ་ནི་དེ་ནས་བོད་པའི་གི་ང་ཚོའི་གཤིས་ཀ་ཡ་རབས་བཟང་སྤྱོད་དེ་མུ་མཐུད་གནས་དགོས་ཀྱི་རེད། རེད་པས་མ་རེད་པས། དེ་སོང་ཙང་ད་སློབ་སྦྱོང་བྱས་དེ་རེད། རེད་བ། ཡང་རེད་པས་མ་རེད་པས། ཨ་ནི་སྤྱོད་པ་ཡག་པོ་འཁྱེར་དེ་རེད། ཕ་མའི་ཁ་ལ་ཉན་དེ་རེད། ཕ་མའི་ཁ་ལ་ཡག་པོ་ཉན་གྱི་ཡོད་པས། ཉན་གྱི་ཡོད་རེད། མགོ་ཚང་མ་དཀྲུག་གོ། ནང་སླེབས་ན་ག་འདྲས་རེད་གང་ཤེས་ཡང་། སློབ་སྦྱོང་བྱས་དེ་རིང་ཁྱེད་རང་ཚོ་སློབ་སྦྱོང་ག་ཚོད་བྱེད་ཀྱི་ཡོད། ཡག་པོ་བྱེད་ཀྱི་ཡོད་པས། ད་ང་ཡང་འདི་ལབ་སོང་། ང་ཡང་སློབ་གྲྭ་ཡོད་པའི་སྐབས་ལ་སྔོན་མ་ཆུང་དུས་ཡོད་པའི་ཁྱེད་རང་ཚོ་ནང་བཞིན་གཅིག་པ་རེད་ད་ལོ། ང་ཡང་སྐྱེས་ས་གཞིས་ཆགས་གྲོང་གསེབ་ཕྱིན། རེད་བ་ཡང་། འདི་ནས་རྡོ་རྗེ་གླིང་བོད་གཞུང་སློབ་གྲྭ། དང་པོ་བསོད་ནམས་དང་བོད་གཞུང་སློབ་གྲྭ་བྱས། དེ་ནས་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལོ། ཆུང་དུས་སྐབས་ནས་ཁྱེད་རང་ཚོ་ནང་བཞིན་གཅིག་པ་གཅིག་རྐྱང་འཚར་ལོངས་བྱེད་ཀྱི་ཡོད་རེད། ང་ཚོའི་སྐབས་ལ་ཁ་ལག་ཟ་ཡ་ཚོ་ཁ་ཟས་དཀོན་པོ་ཡོད་རེད་ད། ཀྲིང་མོག་ཅིག་རག་གི་རེད། ཨ་ནི་དགོང་དག་ཆ་ཚང་འབྲས་དཱལ་རེད། ཁྱེད་རང་ཚོ་འབྲས་དཱལ་ཚལ་ཡོད་རེད་བ་ཡང་། ཁྱེད་རང་ཚལ་ཡོད་རེད་པས། ཡོད་རེད་བ། སེ་བན་ཡོད་ས་རེད་པས། ང་ཚོ་འབྲས་དཱལ་གཅིག་པོ་རེད། སེ་བན་ཡོད་ན་ཐུག་འགྲོ་རེད་འོ། ཨ་ལུ་དམ་ཞོག་ཁོག་ཡོད་ན་ད་འོ་ད་ནི་ད་བེད་ཁོ་ར། ཞལ་ལག་སྤྲོ་བོ་ཞེ་པོ་རེད་ད་འོ། འདུག་སེ་འཚར་ལོངས་བྱས་སླེབས་ཀྱི་ཡོད་རེད་ད་ལོ། ཡིན་ན་ད་སློབ་སྦྱོང་བྱས་ཏེ་གལ་ཆེ་ཤོས་རེད། སྤྱོད་པ་གལ་ཆེ་ཤོས་རེད་ད། རེད་མ་རེད་པས། ང་ཚོ་བོད་མི་མི་འབོར་ས་ཡ་6་ལས་ཡོད་མ་རེད་བ། ད་དེ་སློབ་སྦྱོང་ཆ་ཚང་སློབ་སྦྱོང་མཐིལ་ཕྱིན་བྱས། སློབ་སྦྱོང་ནི་དམིགས་ཡུལ་འདི་རེད་ད། སློབ་སྦྱོང་མཐོ་པོ་ཟིན་དགོས་རེད་ད། འཛིན་གྲྭ་12་གཅིག་པོ་མ་རེད་ད། མཐོ་སློབ་གཅིག་པོ་མ་རེད་ད། MA། PhD འབུམ་རམས་པ། དེ་ནས་པོ་སི་ཌོག་དམིགས་ཡུལ་ཆེན་པོ་འཁྱེར་དགོས་རེད་ད་ལ། ང་ཚོ་མི་རིགས་ང་ཚོ་བོད་པ་མི་འབོར་ཉུང་ཉུང་རེད་བ། ཀླད་པ་ཆ་ཚང་ཡར་རྒྱས་བཏང་བྱས། ཨ་ནི་ཀླད་པ་དེ་ད་ཆ་ཚང་བེད་སྤྱོད་བཏང་དགོས་རེད། དེ་ནས་ཁྱད་ལས་པ་བྱས། ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་གནས་ཐུབ་ངེས་རེད་བ། བྱེད་ཐུབ་ས་རེད་པས། དྲི་བ་དྲིས་གནང་མཁན་ཡོད་ན། མ་ཁྱེད་རང་དྲི་བ་ག་རེ་དྲིས་ནའི་འགྲིག་གི་རེད། ལགས་འོང་། ཡ་ཡིན་ད་ཁྱེད་རང་འོང་། སོ་སོ་མཚན་བྱས་སློབ་གྲྭ་འཛིན་རིམ་འདི་གསུང་རོགས་གནང་། ངའི་མིང་ལ་བསྟན་འཛིན་འཇམ་དཔལ་རེད། ང་འཛིན་དྲུག་པ་ནང་སློབ་སྦྱོང་བྱེད་ཀྱི་ཡོད། ང་དྲི་བ་གཉིས་ཡོད། སྲིད་སྐྱོང་ར་ཆུང་དུས་ནས་ཡོད། སྲིད་སྐྱོང་བྱེད་འདོད་པ་ཡོད། ཡ་ཡ། དྲི་བ་གཉིས་པ། དྲི་བ་གཉིས་པ་རྗེས་ལ་དྲི་བ་བཏང་། ཨ་ཟིག་ཡང་རྗེས་ལ་དྲི་བ་བཏང་སོང་། ཨ་ནི་ཆུང་དུས་སྐབས་ནས་ང་སྲིད་སྐྱོང་བྱེད་ཡ་གི་དམིགས་ཡུལ་ད་མེད་ད། སྲིད་སྐྱོང་ཡིན་པ་ཧ་ཡང་གོ་གི་མ་རེད། སྲིད་སྐྱོང་ག་རེ་ཡིན་པ་ཤེས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ད་ཤེས་ཀྱི་ཡོད་རེད་བ། ཡིན་ད་རིང་སྲིད་སྐྱོང་ཐུག་ཡ་འདུག་བ། བཀའ་བློན་ཁྱེད་རང་བཀའ་འཛིན་ཤེས་རིག་བཀའ་བློན་ཕེབས་ཚར་མ་རེད་བས། ང་ད་འདིར་ཐུག་ཡ་ཡོད་མ་རེད་བ། ཡིན་ནའི་ཡང་ཆུང་དུས་སྐབས་ནས་ཕ་མ་ཡིན་ནའི་རེད། སློབ་གྲྭ་ལ་དགེ་རྒན་ཡིན་ནའི་རེད། ལས་བྱེད་ཡིན་ནའི་ཚང་མས་ག་ལབ་ཀྱི་ཡོད་རེད་ཟེར་ན། མ་འོངས་པ་བོད་སྤྱི་པ་རྩ་དོན་དོན་དག་ཞབས་ཕྱི་ཞུ་དགོས་རེད་ད་བྱས་ཙང་རྟག་པར་འཆར་ཅན་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། དེ་སོང་ཙང་ང་མ་འོངས་པ་སྤྱི་པ་ཞབས་ཕྱི་ཞུ་དགོས་བསམ་བསམ་བསྡད་ཀྱི་ཡོད། རེད་བ། ཡིན་ནའི་ང་གང་ཟེར་འཛིན་གྲྭ་བརྒྱད་པ་ཡོད་པའི་སྐབས་ལ། ཁྱེད་ཚོ་འཛིན་གྲྭ་བརྒྱད་པ་སྤུ་གུ་ཡོད་མ་རེད་བ་འདི་ནང་ལ། ཡང་འདུག་བ་ཧོ། འཛིན་གྲྭ་བརྒྱད་པ་ཡོད་པའི་སྐབས་ལ་གཞི་ནས་ང་འཛིན་གྲྭ་ང་དེ་10་ཤོག་གཅིག་པ་ཅིག་ཡོད། ཁོ་ང་སྐད་ཆ་དྲིས། བློ་སེང་གེ། ཁྱེད་རང་ཨེམ་བི་ཤན་ག་རེ་ཡིན་པས་ཟེར། ད་ལྟའི་ཁོང་ལ་ཨེམ་བི་ཤན་ལབ་ན་ག་རེ་ལབ་དགོས་རེད་ཟེར་ལབ་ཡིན། ཁྱེད་ཚོ་ཨེམ་བི་ཤན་ལ་ཤེས་ཀྱི་ཡོད་པ་ཡིན། ཤེས་ཀྱི་ཡོད་པས། ག་རེ་ལབ་ཀྱི་ཡོད་ཟེར་ལབ་ཡིན་པས། ཨེམ་བི་ཤན་ལབ་ན་ག་རེ་ལབ་དགོས་རེད་ཟེར་ལབ་ཡིན། ཨེམ་བི་ཤན་ལབ་ན་ཁྱེད་རང་མ་འོངས་པ་ག་རེ་བྱེད་འདོད་ཡོད་ཟེར། ཨ་ནི་ང་མ་འོངས་པ་ག་རེ་བྱེད་འདོད་རེད། ང་ད་བསམ་བློ་འཁོར་རྒྱུ་དེ་འཛིན་གྲྭ་བརྒྱད་པ་སླེབས་དུས་སྒང་ལ། ཁྱེད་རང་ག་རེ་བྱེད་འདོད་ཡོད་ཟེར་ལབ་ཡིན། ང་པོ་ལི་ཊི་ཀལ་སའེན་སི་སྦྱང་གི་ཡིན། ཨ་ནི་དེ་ནས་རྡ་རམ་ས་ལ་འགྲོ་གི་ཡིན། གཞུང་གི་ལས་བྱེད་བྱེད་ཀྱི་ཡིན། ཨ་ནི་དྲུང་ཆེ་བྱས་བཀའ་བློན་དེ་འདྲ་བྱས་རེད་ཟེར། ཨོ་དཔེ་ཡག་པོ་འདུག་བསམས། ང་ཡང་པོ་ལི་ཊི་ཀལ་སའེན་སི་སྦྱང་དགོས་འདུག་བསམས། ང་ཡང་མཇུག་མ་རྡ་རམ་ས་ལ་ལས་ཀ་བྱེད་གར་འགྲོ་དགོས་འདུག་བསམས། དེ་སོང་ཙང་ང་ཆུང་དུས་སྒང་ལ་འཛིན་གྲྭ་བརྒྱད་པ་སླེབས་དུས་སྒང་ལ་དམིགས་ཡུལ་ཡོད་མ་རེད། ང་10་ཤོག་གཅིག་པ་ཅིག་ལབ་སོང་བ། གཞི་ནས་ང་རྡ་རམ་ས་ལ་ཕྱིན་བྱས་ཞབས་ཕྱི་ཞུ་དགོས་བསམ་རེད། སྲིད་སྐྱོང་དེ་བསམ་བློ་འཁོར་མ་སོང་། ཡིན་ན་ཡང་སྤྱི་པ་རྩ་དོན་ལས་ཀ་བྱེད་དགོས། བོད་གཞུང་ལས་ཀ་བྱེད་དགོས་བསམ་བསྡད་ཡོད་རེད་ལོ། ཡ་ཡ། ཨ་ནི་ཁྱེད་དྲི་བ་གཉིས་པ། སྲིད་སྐྱོང་ར་ག་རེ་སྲིད་སྐྱོང་ཆགས་ཡི་དཀའ་ངལ་ག་རེ་བྱུང་སོང་། སྲིད་སྐྱོང་ཆགས་ཡ་དཀའ་ངལ། སྲིད་སྐྱོང་ཆགས་ཡ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ད་འོས་ལངས་དགོས་རེད་བ། འོས་བསྡུ་ལངས་དགོས་ཀྱི་རེད། འོས་ལངས་དུས་སྒང་ལ་བོད་པ་ད་ལུང་པ་40་ལ་ད་འདི་བྱས་ཡོད་རེད། འཐོར་བསྡད་ཡོད་རེད་ཟེར་ནས་གནས་བསྡད་ཡོད་རེད། ད་འདི་གའི་ཚང་མ་ལ་ཐུག་ག་འགྲོ་དགོས་རེད་བ། ད་ཚང་མ་ཐུག་ཐུབ་ཡ་ཡོད་མ་རེད་བ། འདི་ཡིན་དུས་སྒང་ལ་ད་དེ་ནས་ཡང་གཞིས་ཆགས་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་ལྷོ་ཕྱོགས་ལ་ཡོད་རེད། བྱང་ཤར་ག་བ་ག་ས་ད་བོད་པ་མང་པོ་ཞེ་པོ་ཅིག་ཡོད། ད་ཚང་མ་ཐུག་ག་འགྲོ་དགོས་ཀྱི་རེད་ད། དང་པ་ནི་འགྲོ་འགྲོ་གཉིས་ཀྱི་མོ་ཊ་ནང་འགྲོ་དགོས་རེད། རི་ལི་ནང་འགྲོ་དགོས་རེད། གནམ་གྲུ་ནང་འགྲོ་དགོས་རེད། ཐུག་ག་མང་པོ་ཞེ་པོ་ཅིག་འགྲོ་དགོས་རེད། འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་དགོས་རེད། དེ་ནས་དམིགས་བསལ་2011་འོས་བསྡུ་སྐབས་ལ་བློ་བཟང་སེང་གེ་ལ་ངོ་ཤེས་མཁན་ཅིག་ཡོད་མ་རེད། གང་ཟེར་ང་དེ་སྔ་བོད་མི་སྒྲིག་འཛུགས་ལས་བྱེད་བྱེད་མྱོང་ཡོད་མ་རེད་བ། སྤྱི་འཐུས་བྱེད་མྱོང་ཡོད་མ་རེད། བཀའ་བློན་བྱེད་མྱོང་ཡོད་མ་རེད། གང་ཡིན་བྱེད་མྱོང་ཡོད་མ་རེད་བ། འདི་སོང་ཙང་ཨ་ནི་ང་ངོ་ཤེས་མཁན་ཡོད་མ་རེད། ངོ་མི་ཤེས་མེད་དུས་སྒང་ལ་ཨ་ནི་མང་ཆེ་གི་བསམ་པ་ལ་ད་ང་འོས་ཤོག་ཐོབ་གི་མ་རེད་བསམ་གྱི་ཡོད་རེད། གང་ཟེར་ན་སྤྱི་པ་སྤྱི་ཚོགས་ནང་ལ་ངས་ཞེ་པོ་ལས་ཀ་ནི་གང་ཡིན་བྱས་ཡོད་མ་རེད་བ། ད་ཡིན་སོང་ཨ་ནི་ངོ་སྤྲོད་བྱེད་ག་འགྲོ། ང་སུ་ཡིན་མིན་ངོ་སྤྲོད་བྱེད་ག་ཨ་ནི་ས་ཆ་མང་པོ་སྐོར་ར་རྒྱག་དགོས་ཀྱི་རེད། མི་མང་པོ་གཅིག་གིས་ད་དེ་སྔ་ལས་བྱེད་ཅིག་བྱས་མྱོང་མ་མྱོང་མཁན་ཅིག་སྤྱི་འཐུས་བྱས་མ་མྱོང་མཁན་ཅིག་རེད་བ། བཀའ་བློན་བྱས་མ་མྱོང་མཁན་ཅིག་གིས་ཤཱཀྱ་སྲིད་སྐྱོང་ག་པར་བྱེད་ཐུབ་ཀྱི་རེད། ཡང་ན་ཁོང་ཚོ་གིས་ང་ལ་དོགས་པ་ལབ་ནའི་རེད། ཐེ་ཚོམ་སྐྱེ་མཁན་མང་པོ་ཞེ་པོ་བྱུང་རེད། དམིགས་བསལ་མི་ཐོག་རྒན་པ་ནང་ལ་ཐེ་ཚོམ་སྐྱེ་མཁན་མང་པོ་ཞེ་པོ། ད་གཞོན་སྐྱེས་དེ་འདྲས་ཤིག་ལ་ཐོབ་སི་ལེ། རྡ་རམ་ས་ལ་ནས་སྲིད་སྐྱོང་བྱེད་ཀྱིན་ལ་ཐུག་གི་ཡོད་ན་མེད་ན་བསམ་བྱས། དྲི་བ་མང་པོ་ཞེ་པོ་ཞིག་སླེབས་ད། རེད་ད། རེད་པས་མ་རེད་པས། སླེབས་ས་རེད་བ་ཡ། ད་དེ་གའི་ཚང་མ་ལ་འགྲེལ་བཤད་རྒྱབ་བྱས། ཨ་ནི་ང་ལ་ཡིད་ཆེས་བྱེད་རོགས་གྱིས། ངས་ཀྱིས་ཨ་ནི་ཁྱེད་རང་ཚོ་གི་རེ་བ་ཡོད་པ་ནང་བཞིན་བྱེད་ཀྱི་ཡིན། ཁྱེད་རང་ཚོ་ཐེ་ཚོམ་ཡོད་པ་ནང་བཞིན་ཡོང་གི་མ་རེད། བྱས་བྱས་ད་འགྲེལ་བཤད་མང་པོ་ཞེ་པོ་རྒྱག་དགོས་རེད་བ། ད་དེ་གའི་ཚང་མ་བྱེད་བསྡད་དགོས་རེད། མཁྱེན་སོང་ངས། དཀའ་ལས་འདུག་གས་མི་འདུག་གས། རེད། ཚར་གཅིག་ང་འདི་བྱས། རྡ་རམ་ས་ལ་བགྲོ་གླེང་བྱས། ད་རིང་། སང་ཉིན་ལྡི་ལི་བགྲོ་གླེང་བྱས། དེ་ནས་ཡང་ཐེངས་གཅིག་ང་ད་དྲན་མི་འདུག་ཝ་ཤིང་ཊོན་ཌི་སི་ལ་བྱས། ཉི་མ་གཅིག་རེ་གཉིས་རྗེས་ཊོ་རོན་ཊོ་བྱས། ཉི་མ་གཉིས་གསུམ་རྗེས་ལ་སུའུ་ཙེར་ལན་བྱས། དེ་འདྲའི་བདུན་ཕྲག་གཅིག་ལ་ལུང་པ་གསུམ་བཞི་སྐོར་ར་རྒྱག་དགོས་རེད། ཅིག་དཀའ་ལས་ཏོག་ཙམ་ཡོད་ས་རེད་བ་ཡ། དེ་དྲི་བ་གཅིག་ཞུ་ཆོག་ཅིག་ད་ང་ཚོ་བོད་པའི་གི་སློབ་ཕྲུག་དང་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་སློབ་ཕྲུག་བར་ལ་ཡ་ཅིག་གི་ད་ལས་འགན་ཆ་ནས་རེད། ཏོག་ཙམ་ཅིག་ད་མ་འདྲ་བ་ཡོང་གི་རེད་བསམ་གྱི་འདུག་ད་དེ་ད་ལྟ་གོང་དུ་སྐུ་ངོ་གིས་ད་ལྟ་བཀའ་ལན་ནང་ལོགས་ལ་ཡ་ད་ཆུང་དུས་ནས་ད་སྲིད་སྐྱོང་བྱེད་ཀྱི་དེ་འདྲའི་གི་འདོད་པ་མེད་ཟེར་བྱས་གསུངས་སོང་། ཡིན་ནའི་ད་དམིགས་ཡུལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་གནང་སོང་། དེ་ཡིན་དུས་ད་ང་ཚོ་སློབ་ཕྲུག་ཚོའི་ངོས་ནས་ད་ལྟ་དམིགས་ཡུལ་ཅིག་སོ་སོ་ངེས་ཅན་ཅིག་ཟིན་དགོས་ཡ་མ་འོངས་པ་ཅིག་དམིགས་ཡུལ་དགོས་ཡ་འདི་ཐོག་ལ་ཡ་ཅིག་གལ་ཆེ་ལོས་ག་ཚོད་ཅིག་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་པའི་སློབ་ཕྲུག་ཚོ་ལ་ཡིན་ན་དམིགས་བསལ་འགན་འཕར་མ་འདྲ་བོ་ཅིག་ག་རེ་ཡོད། འདི་སྐོར་ལ་ཡ་སྐུ་ངོ་ཅིག་གསུངས་རོགས་གནང་། རེད། ང་སྲིད་སྐྱོང་བྱེད་ཡ་གི་འདོད་པ་མེད་ཟེར་ལབ་མེད་ད་ལོ། བསམ་བློ་འཁོར་མེད་ཟེར་ལབ། འདི་དུས་ངས་བསམ་བློ་འཁོར་ཡོད་མ་རེད། གང་ཟེར་ན་ཤེས་ཀྱི་ཡོད་མ་རེད་བ། ཨ་ནི་ད་བོད་པའི་སློབ་ཕྲུག་དང་གཞན་རྒྱལ་ཁབ་ཡོད་མཁན་གྱི་སློབ་ཕྲུག་བར་ཁྱད་པར་ག་རེ་ཡོད་ཟེར་ན། རྒྱལ་ཁབ་ཡོད་མཁན་སློབ་ཕྲུག་མང་ཆེ་སློབ་སྦྱོང་བྱས་ཏེ་ག་རེ་དོན་དག་བྱེད་ཀྱི་ཡོད་རེད། ཁོང་ཚོ་མི་ཚེ་སྐྱེལ་དོན་དག་འཚོ་བ་སྐྱེལ་དོན་དག་རེད་བ། དེ་སོང་ཙང་འཛིན་གྲྭ་12་ཐོན་མཐོ་སློབ་ཕྱིན། ད་དེ་ནས་ང་ལས་ཀ་བྱེད་དགོས་ཀྱི་འདུག་འཚོ་བ་སྐྱེལ་དགོས་ཀྱི་འདུག་རེད་བ། ཨ་ནི་ང་ད་ནང་མི་ག་རེ་ནས་གསོ་དགོས་ཀྱི་འདུག་དམིགས་ཡུལ་གཙོ་བོ་འདི་རེད། ང་ཚོ་ལ་ལས་ཀ་ཐད་པར་ག་རེ་ཡོད་ཟེར་ན། འཚོ་བ་སྐྱེལ་བའི་ཐོག་རྩ་དོན་རྩོད་དགོས་ཀྱི་རེད། དེ་སོང་ཙང་ཁྱེད་རང་ཚོ་ལ་འདི་ཡོད་རེད། ད་རྡོག་ཁྲེས་ཟེར་ནས་འགན་ཅིག་འདུག་བ། གཉིས་ཡོད་རེད། གཉིས་ག་རེ་ཟེར་ན། དང་པོ་སློབ་སྦྱོང་བྱས་བྱས་ནང་མི་གསོ་དགོས་ཀྱི་རེད་བ། འཚོ་བ་སྐྱེལ་དགོས་ཀྱི་རེད། དེའི་ཐོག་ལ་ག་རེ་བྱེད་དགོས་རེད། རྩ་དོན་རྩོད་དགོས་ཀྱི་རེད། རེད་བ། དེ་སོང་ད་ནི་རྒྱ་གར་སྤུ་གུ་ཚོ་ཆུ་ཚོད་10་སློབ་སྦྱོང་བྱེད་ཀྱི་འདུག་ན། ང་ཚོ་སློབ་སྦྱོང་ག་ཚོད་བྱེད་དགོས་རེད། ཆུ་ཚོད་15་བྱེད་དགོས་རེད། འཐད་པ། ཨ་རི་སྤུ་གུ་ཚོ་ཆུ་ཚོད་10་བྱེད་དགོས་འདུག་ན་ང་ཚོ་ག་ཚོད་བྱེད་དགོས་རེད། ཆུ་ཚོད་15། ཆུ་ཚོད་20་སློབ་སྦྱོང་བྱེད་ཀྱི་ཡིན་པས། འོ་དེ་དཔེ་ཡག་པོ་རེད་འོ། བྱས་བྱས་ང་ཚོ་འཐད་པ་དེ་ག་རེ་བྱེད་དགོས་རེད་ཟེར་ན་ང་རྩ་དོན་རྩོད་དགོས་ཀྱི་རེད་པ། སྤྱོད་པ་ཡིན་ནའི་ང་ཚོ་ཡག་ག་ག་བྱེད་དགོས་རེད་ཟེར་ན་ང་རྩ་དོན་རྩོད་དགོས་ཀྱི་རེད། རེད་པས་མ་རེད་པས། འགན་ཡིན་ནའི་ཡང་ང་ཚོ་མང་ང་འཁྱེར་དགོས་ཀྱི་རེད། དེ་སོང་ཙང་ང་ཚོའི་སློབ་སྦྱོང་བྱས་ཏེ་འཚོ་བ་སྐྱེལ་གཅིག་པོ་དོན་དག་མ་རེད། རྩ་དོན་རྩོད་དགོས་ཀྱི་རེད། རེད་པས་མ་རེད་པས། ངའི་མིང་ལ་བུ་བསྟན་འཛིན་ཀུན་བཟང་ཟེར། ཨ་ནི་ང་ད་ལྟ་འཛིན་གྲྭ་དྲུག་པ་ལོ་དུས། ད་རང་ཆུང་དུས་ཡོད་དེ་ལ་ཡ། རྩ་དོན་ཆེད་དུ་ག་རེ་སྐྱོབ་པ་ཆེད་དུ་དམིགས་བསལ་ག་རེ་ཞུ། རྩ་དོན་རྩོད་ཆེད་དུ་དམིགས་བསལ་ག་རེ་བྱས་ཡོད་ཟེར། ཨ་ནི་ཆུང་དུས་སྐབས་ལ། ད་སློབ་གྲྭ་ཡོད་པའི་སྐབས་ལ་རེད་ད། སློབ་གྲྭ་ལ། ང་འདི་རེད། གང་ཟེར་སློབ་གྲྭའི་གི་བགྲོ་གླེང་བྱེད་མཁན་ཌི་བེ་ཊར། དང་པོ། འདི་ནས་ང་བེན་པར་ཊི་ནང་ལ་ཡོད། ཁྱེད་ཚོ་བེན་པར་ཊི་ཡོད་པས། ང་གླིང་བུ་ཞེ་དྲག་བཏང་ཤེས་ཀྱི་མ་རེད། དོ་རེ་མི་ཕ་སོ་ལ་ཐི་ཏོ་བཏང་ཤེས་ཀྱི་རེད་ཨོ། འདི་ནས་རྔ་ཆུང་རྡུང་ཤེས་ཀྱི་རེད། ཨ་ནི་བྱས། འདི་ནས་རྩེད་མོ་རྩེ་མཁན་ནང་ལ་ཡོད་རེད་ང་། རེད་བ། ཝོ་ལི་བོལ་བྷ་སི་ཀེ་ཊི་བོལ་ཊིམ་ལ་མ་རྩེ་ཡག་དྲགས་མ་རེད་ད་ལོ། གཟུགས་པོ་རིང་དྲགས་ནས་ཨོ། དེ་ནས་ཨ་ནི་གང་ས། དེ་ནས་ང་འཛིན་གྲྭ་10པ་11་སླེབས་དུས། 10པ་11་སླེབས་དུས་ཨ་ནི་ང་གཞོན་ནུ་ལ་འཛུལ་ཡིན། ས་གནས་གཞོན་ནུ། སློབ་ཕྲུག་ཚོགས་པ་ལ་འཛུལ། ས་གནས་གཞོན་ནུ་ལ་འཛུལ་ཕྱིན། དེ་ནས་རྡ་རམ་ས་ལ། དེ་ནས་ང་ལྡི་ལི་ལ་མཐོ་སློབ་འགྲོ་བའི་སྐབས་ལ་ཨ་ནི་ང་གཞོན་ནུ་ས་གནས་ཀྱི་གཞོན་ནུ་གི་ཚོགས་གཙོ་གཞོན་པ་དྲུང་ཆེ་ཚོགས་གཙོ་བྱས། དེ་ནས་ཨ་ནི་ཡང་ང་གཞོན་ནུ་དབུས་རྒྱུན་ལས་བྱས། མཁྱེན་གྱི་ཡོད་པས། གཞོན་ནུ་མཁྱེན་གྱི་ཡོད་པས། དབུས་རྒྱུན་ལས་ང་ཚོའི་རྒྱལ་ཡོངས་ཚོགས་པ་བྱས། དེ་ནས་ཨ་རི་ཕྱིན། ཨ་རིའི་སློབ་ཕྲུག་ཚོགས་པ་བཙུགས་པའི་སྐབས་དང་པོ་ང་སློབ་གྲྭ་ཁག་ལ་ད་བོད་དོན་སྒང་ལ་བཤད་ག་ལུང་པ་མང་པོ་ཅིག་ལ་འགྲོ་མྱོང་། ཨ་རི་ནང་ལ་དམིགས་བསལ་ས་ཆ་མང་པོ་ཅིག་ལ་འགྲོ་མྱོང་། མཁྱེན་སོང་ངས། དུས་རྒྱུན་དུ་ནི་རྩ་དོན་དོན་དག་ལས་ཀ་བྱེད་དགོས་ཀྱི་ཡོད་ཙང་། ཨ་ནི་དང་པོ་སློབ་སྦྱོང་དོ་སྣང་བྱས་དཔེ་གལ་ཆེན་པོ་དང་། ང་ཚོ་རྒྱལ་རབས་ལོ་རྒྱུས་བསླབ་དུས་ད་ལྟ་ཉོབ་ཏོག་ཁོ་བྱེད་ཀྱི་ཡོད་པ་ཁྱེད་རང་ཚོ། ཡོང་ཡང་ཉོབ་ཏོག་ཁོ་བྱེད་ཀྱི་ཡོད་པ། མཇུག་མ་སྐད་ཆ་དྲིས་ཡོང་གི་རེད་ད་ཁྱེད་རང་ཚོ་ལ། ཆོས་རྒྱལ་མེས་དབོན་རྣམ་གསུམ་སུ་རེད། ཨ་ནི་འདི་ནས་བོད་རྒྱལ་ཁབ་ག་དུས་རང་བཙན་ག་དུས་ནས་རེད། ག་དུས་ཤོར་བ་རེད། ག་འདྲ་བྱས་པ་རེད། ཚང་མ་སྐད་ཆ་དྲིས་ཡོང་དུས་སྒང་ལ། ད་ལྟ་ཁྱེད་རང་ཚོ་ཉོབ་ཏོ་བྱེད་ཀྱི་ཡོད་རེད་དེ། ཕྱི་རྒྱལ་ཁག་འགྲོ་དུས་དྲི་བ་ཚང་མ་ཁྱེད་རང་དྲིས་པའི་སྐོར་ལན་ཁ་གསལ་ཡོད་རེད་ད། ཡང་སོང་ངས། ཆུང་དུས་སྐབས་ནས་ང་ག་ཟེར་དགོས་རེད། བོད་རྒྱལ་རབས་ལོ་རྒྱུས་རེད། ཆབ་སྲིད་ལ་དོ་སྣང་དང་། ཨ་ནི་ངས་ཞུས་སོང་། སློབ་ཕྲུག་ཚོགས་པ་དང་གཞོན་ནུ་དང་དེ་གས་བྱས་ནས་ང་འགྲོ་བསྡད་དེ་རེད། འགྲིག་སེ། ཡ་ཡ། མགོ་ཞེ་པོ་གཡུག་སོང་། ལགས་སོ། དེ་ནས་སྐུ་ངོ་ད་ནམ་རྒྱུན་ང་རང་ཚོ་ད་སློབ་གྲྭ་ད་ཅིག་ཡིག་ཚད་བཏང་ཡ་བྱོས་ར་སྐུ་ངོ། དེའི་སྐབས་སུ་ལ་ད་སྐུ་ངོ་འདི་ད་ཅིག་གི་ཡིག་ཚད་བཏང་བའི་སྐབས་སུ་ལ་ད་ཅིག་སོ་སོ་གྲ་སྒྲིག་བྱེད་དགོས་ར། གྲ་སྒྲིག་བྱེད་དུས་ད་ཅིག་ཡང་སྐབས་རེ་ཅིག་གི་དོ་སྣང་ཅིག་ཡེངས་འགྲོ་ཡ་ད་ཅིག་མང་པོ་ཡོང་གི་འདུག་རེད། དེ་འདྲའི་སྐབས་སུ་ལ་སྐུ་ངོ་ད་ཅིག་གི་ག་རེ་ད་ཅིག་སོ་སོའི་ངོས་ནས་ག་རེ་གནང་དགོས་ཀྱི་རེད། གྲ་སྒྲིག་བྱེད་ཕྱོགས་བྱོས་ར། དེའི་ཐོག་ལ་སྐུ་ངོ་དགོངས་ཚུལ་ལ་ཡ་ཅིག་ལམ་སྟོན་གནང་རོགས་གནང་ཞུ་སྐུ་ངོ། ང་ཡང་གང་ས་རང་སྦྱོང་དང་བརྩོན་འགྲུས་ཚ་བོ་ཡོད་རེད་ད། རེད། ང་ཚོའི་བོད་པའི་སྐད་ནང་ཡོད་པ་བརྩོན་འགྲུས་ཤི་མ་ཤི་བྱེད་དགོས་ལབ་ཀྱི་ཡོད་པ། འོ་དེ་འདྲ་བྱེད་མཁན་གྲངས་རེད། ང་སློབ་གྲྭ་ཡོད་པའི་སྐབས་ལ་ག་དུས་ཡིན་ནའི་ཡང་། ད་ང་ཚོ་ད་ལྟ་ཁྱེད་རང་ཚོ་དུས་ཚོད་ཁག་ཁག་རེད་བ། ང་དེ་དུས་ཧོ་སི་ཊེལ་རེད། གཏན་འཇགས་སློབ་གྲྭ་ནང་ཡོད་རེད་བ། ཡིན་དུས་སྒང་ལ་ང་ཆུ་ཚོད་3པ་ནས་3དང་ཕྱེད་ཀ་ནས་ཨ་ནི་5པ་བར་དུ་གསོལ་ཇའི་བར་གསེང་དེ་འདྲ་ཆགས་ཀྱི་རེད་བ། ཨ་ནི་ང་རང་དེ་ང་ཚ་འདི་གོས་ཐུང་རྒྱབ་ལོགས་དེབ་བླུགས། ཨ་ནི་ཕྱི་ལོགས་ཕྱིན་ཐེབ་ལེ་ཏོག་ཙམ་རྩེ། ཚང་མ་ཐེབ་ལེ་རྩེ་བསྡད་ཡོད་རེད་བ། ཡང་སག་སི་ཕྱིན། ཨ་ནི་སྤུ་གུ་དེ་ནི་མལ་སར་ཕྱིན་རེད་བ། རི་ནས་ཕྱིན། ཨ་ནི་ཡི་གེ་སྦྱང་། ཡང་དགོང་དག་ཆུ་ཚོད་5པ་ཁ་ལག་བཏང་ག་ལ་ཚུར་ལོག་སླེབས་ཡོད། ཞོགས་ཀས་ཆུ་ཚོད་3པ་4པ་དེ་འདྲ་ལ་ཡར་ལངས། རྡོ་རྗེ་གླིང་ལ་དཔེ་གྲང་མོ་ཡོད་རེད་ད་དགུན་ཁ། ལམ་ཁ་ཅའུ་ར་སྟ་ལམ་ཁ་ཅིག་ཡོད་རེད། ལམ་ཁ་ལ་ལམ་ཁ་གློག་ཡོད་རེད་བ་ཡང་། ཉལ་ཁྲི་ཉལ་ཁང་གློག་ཡོད་མ་རེད། ལམ་ཁ་གློག་འོག་ལ་ཨ་ནི་གློག་རེ་རེ་འོག་ལ་ཡི་གེ་སྦྱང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 ་། ཨ་ནི་མར་འགྲོ་བསྡད་ཡོད་རེད། སློབ་སྦྱོང་ཞེ་པོ་བྱེད་མཁན་གྲངས་རེད་ད་ང་། དེ་ཡིན་དུས་སྒང་ལ་ག་དུས་ཡིན་ནའི་ཡང་ཡིག་ཚད་མ་སླེབས་སྔོན་ལ་གྲ་སྒྲིག་དཔེ་ཆེ་བ་རེད། གྲ་སྒྲིག་ཆ་ཚང་བྱས་ན་རེད་བ། ཡིག་ཚད་སྐབས་ལ་སེམས་ཁྲལ་ཏོག་ཙམ་ཉུང་ང་རེད། འགའ་ཞིག་ཡིག་ཚད་སླེབས་དུས་སྒང་ཚ་གི་ཚ་གི་ཞེ་པོ་བྱེད་ཀྱི་འདུག་བ། རེད་བ། ཨ་ནི་འདི་བྱེད་རྒྱུ་ཡོད་མ་རེད། དུས་རྒྱུན་དུ་ནི་དོ་སྣང་བྱེད་དགོས། དུས་རྒྱུན་དུ་སློབ་སྦྱོང་བྱེད་དགོས། ངས་ཁ་སང་སྔོན་མ་ལབ་ཡིན་བསམ་སོང་། ང་ཨ་རི་ལ་ཕ་གིར་ཧར་ཝརཌ་སློབ་སྦྱོང་བྱེད་པའི་སྐབས་ལ་ཉི་མ་རེ་ལ་ཆུ་ཚོད་13 14་ཡི་གེ་སྦྱང་གི་ཡོད། ཆུ་ཚོད་13 14་རེད་ད། དེ་སོང་ཙང་ཉི་མ་རེ་རེ་ལ་ད་ལྟ་ད་མ་རེད། ཁྱེད་རང་ཚོ་ཆུང་ཆུང་རེད་བ། ག་ལེ་ག་ལེ་ཉི་མ་རེ་ལ་ཆུ་ཚོད་10 10་འཛིན་གྲྭ་སློབ་གྲྭ་འགྲོ་ཡ་དང་ཡི་གེ་སྦྱང་ཡ་རེད་ད། དེ་གིས་མ་བྱས་ན་རེད་བ། ཨ་ནི་ཁྱེད་རང་ཚོ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཁག་པོ་རེ་བྱེད་ཀྱི་རེད། རྒྱ་གར་ནང་ལ་འགྲན་བསྡུར་བྱེད་ཁག་པོ་ཞིག་རེད། ཁྱེད་རང་ཚོ་དངོས་གནས་རྒྱལ་སྤྱིའི་སྡིངས་ཆ་སློབ་གྲྭ། འཛམ་གླིང་ནང་སློབ་གྲྭ་སྐད་གྲགས་ཆེ་རུ་ཆེ་རུ་འགྲོ་གི་ཡིན་ལབ་པ་ཡིན་ན་ཉི་མ་རེར་ཆུ་ཚོད་13 14་དེ་ཡི་གེ་སྦྱང་ཡ་གྲ་སྒྲིག་བྱེད་དགོས་རེད་ད། ང་རྦད་ཁོ་ཆུ་ཚོད་13 14་ཡི་གེ་སྦྱང་གིན་ཐང་ལ། ཡང་སོང་ངས། དེ་སོང་ཙང་མི་ཚེ་ནང་ལ་མགྱོགས་ལམ་དེ་ཡོད་མ་རེད་ད། ཤོར་ཀཊ་ཅིག་འདུག་བ། ཡིག་ཚད་ང་ད་རིང་གང་ཚ། སློབ་ཚན་གཅིག་ནང་ལ་ལེའུ་10་ཡོད་ན་རེད་བ། ལྔ་ཐམ་པ་སྦྱང་གི་ཡིག་ཚད་བཏང་བྱས་ང་རླུང་རྟ་བསྒྱུར་ན་ལྔ་ནི་སླེབས་ཀྱི་རེད་ལབ་ཡོད་མ་རེད་ད། ཡིན་གཅིག་མིན་10་རང་སྦྱང་དགོས་རེད། ཧ་གོ་སོང་། ཚང་མ་སྦྱང་ཡ་དཔེ་གལ་ཆེན་པོ། བརྩོན་འགྲུས་དེ་གལ་ཆེན་པོ་རེད། སུ། ཆོས་དྲིན་གནང་། བསྟན་འཛིན་མཁས་བཙུན་ཡིན། ང་འཛིན་གྲྭ་དྲུག་པ་ཡིན་ར། ཁྱེད་རང་2021་ལ་ཡོད་ར། དེ་སྲིད་སྐྱོང་གི་འདི་བརླག་འགྲོ་ར། ཨ་ནི་ཡོད་ར་དམིགས་ཡུལ་ག་རེ་ཡོད་ད། འོ་འདི་ག་ འདི་གཞུག་ལ་ཨེ། ག་རེ་བྱེད་དགོས་བསམ་འདུག་ཁྱེད་རང་བསམ་པ་ལ། ཧ་མ་སོང་། ཧ་མ་སོང་ཨེ། ད་འདིའི་གཞུག་ལ་ག་རེ་བྱེད་དགོས་བསམ་བློ་བཏང་དགོས་རེད་ད། ང་འོ་2021་སྲིད་སྐྱོང་ལས་ཡུན་ཚར་འགྲོ་གི་རེད་བ། ཚར་བྱས་ཨ་ནི་ག་རེ་བྱེད་དགོས་རེད། ང་བོད་སྤྱི་པའི་རྩ་དོན་དོན་དུ་ལས་ཀ་བྱེད་བསྡད་ཀྱི་རེད་བསམ་གྱི་འདུག་རེད་བ། ལས་ཀ་ངོ་བོ་དེ་ཁ་ཁ་ཆགས་འགྲོ་གི་རེད། ད་ལྟ་འདི་བྱེད་ཀྱི་ཡིན་ཟེར་དམིགས་ཡུལ་ད་གང་ཡང་མེད། ཨ་ནི་སྲིད་སྐྱོང་ཁྱེད་རང་གི་བསམ་ཡ་ལ་ར། ད་གཞུག་ནས་མ་འོངས་པ་ད་འཛམ་གླིང་ལ་ང་ཚོ་ད་བོད་དོན་སྐོར་ལ་ར། ཁྱབ་སྤེལ་བྱེད་ཆེད་དུ་ར། ད་ང་རང་ཚོ་རང་ཉིད་ཀྱི་སྐད་ཡིག་སྦྱང་དེ་གལ་ཆེ་རེད་བསམ་གྱི་འདུག་ཡ། ཕྱིའི་རྒྱལ་ཁབ་ཀྱི། ཨ་ལེ་ཨོ། ད་དེ་སོང་ཙང་ང་ཚོའི་ཤེས་ཡོན་སྲིད་བྱུས་ག་རེ་ཟེར་ན་གོང་ས་མཆོག་ནས་དེ་སྔ་བཀའ་སློབ་གནང་ཡོད་རེད་བ། འདབ་གཤོག་གཉིས་ལྡན་ལབ་ནས། རེད་བ། ཡང་འདི་ག་ལབ་པ་རེད་ཟེར་ན། གོང་ས་མཆོག་ང་གསུངས་ཏེ། བྱིའུ་གཅིག་གི་གཤོག་པ་གཉིས་ཟེར་གྱི་ཡོད་རེད་བ། དེ་སོང་ཙང་ཨ་ནི་སོ་སོ་གི་ཆོས་རིག་གཞུང་སྐད་ཡིག་འདི་དཔེ་གལ་ཆེན་པོ་རེད། བོད་ཡིག་འདི་བོད་ཡིག་བོད་སྐད་དཔེ་གལ་ཆེན་པོ་རེད་ད། འདི་གཤོག་པ་གཅིག་རེད། མཉམ་དུ་ཨ་ནི་གཞན་གྱི་སྐད་ཅིག་འདུག་བ། ཨིན་ཇི། འདི་དཔེ་གལ་ཆེན་པོ་རེད། དེ་སོང་ཙང་བྱིའུ་གཅིག་ལ་གཤོག་པ་གཉིས་གཡུག་པ་ནང་བཞིན་གཤོག་པ་གཉིས་འདྲ་འདྲ་གཡུག་དགོས་རེད་བ། ཡང་མ་གཏོགས་ཡང་གཤོག་པ་གཅིག་ཤུགས་ཆེ་གཡུག་གཤོག་པ་གཅིག་ཤུགས་ཆུང་ངུ་གཡུག་ན་ཡང་བྱིའུ་ཀྱོག་ཀྱོག་ཀྱོག་ཆགས་མ་རེད་པས། དེ་སོང་ཙང་འདབ་གཤོག་གཉིས་ལྡན་བྱས་བྱས་གཉིས་ཀ་དཔེ་གལ་ཆེན་པོ་རེད། ཡང་སོ་སོ་གི་ཆོས་རིག་གཞུང་སྐད་ཡིག་དང་སོ་སོ་རྒྱལ་རབས་ལོ་རྒྱུས་དང་མི་རིགས་ཀྱི་ག་རེ་ཡིན་མིན་ཧ་མ་གོ་ན། ཨིན་ཇི་སྐད་བདེ་བོ་ཡིན་ནའི་ཡང་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་པ་ཕྱི་ལ། དེ་སོང་ཙང་སོ་སོ་གི་མི་རིགས་ངོ་བོ་སོ་སོ་རྒྱལ་རབས་ལོ་རྒྱུས་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་གའི་ཚང་མ་རྟོགས་པའི་ཐོག་ཨ་ནི་ཕྱི་གི་སྐད་ཡིག་སྦྱངས་ན་ཨ་ནི་ཕྱི་སྐད་ལ་འགྲེལ་པ་བྱེད་ཡ་ཡག་ག་ཡོང་གི་རེད། གཉིས་ཀ་གལ་ཆེན་པོ་རེད། ཡིན་ནའི་གཙོ་བོ་དེ་ད་དང་པོ་རྨང་གཞི་དེ་ཆོས་རིག་གཞུང་སྐད་ཡིག་དེ་རེད་ལོ། འདི་འཇམ་དཔལ། ང་འཛིན་རིམ་བདུན་པ་སློབ་སྦྱོང་བྱེད་ཡོད། ཨ་ནི་སྲིད་སྐྱོང་རང་འདི་ཡིག་ཚད་བཏང་ཚེ་རྗེས་ལ་འགྱོད་གདུང་དྲག་པོ་ཞིག་མྱོང་ཡོད། ཡིག་ཚད་བཏང་བའི་སྐབས་ལ། འགྱོད་པ། འགྱོད་པ། སྐྱེ་མྱོང་ཡོད། ཡིག་ཚད་བཏང་བའི་སྐབས་སུ་གསུང་གི་རེད། བཏང་ཚར། བཏང་ཚར་ནས། བཏང་ཚར་ནས་ཨེ། ལའོ། ལའོ་འདི་ལྟ་ཡོད་པ་རེད་ཡ། མཚམས་མཚམས་ད་ལྟ་གཉིད་ལམ་ནང་མཐོང་ཡོང་གི་འདུག་ཡོད་རེད་བ། གཉིད་ལམ་མཐོང་དུས་ཁྱེད་ཚོ་ཡིག་ཚད་བཏང་། རེད་བ། ཡང་དྲི་བ་མཐོང་ལན་འཇལ་རྒྱུ་དེ་འདྲ་མི་འདུག་ཡ་གཅིག་ལངས་རོགས། ང་ད་ད་ལྟ་སློབ་ཕྲུག་མ་རེད་བ། ཡང་མཚམས་མཚམས་གཉིད་ལམ་འདི་བཏང་གི་ཡོད་རེད། དེ་ཡོང་དུས་ཁོང་ལ་འགྱོད་པ་དེ་འདྲ་ཡོད་ད་ཡོད། ཨ་ནི་ངའི་གི་སློབ་ཚན་འདི་ཡག་པོ་སྦྱངས་ཏག་ཏག་ཡིན་བསམ་རེད་བ། ཡང་དང་པོ་ཏོག་ཙམ་ལྟ་ཡོང་དུས་ལས་སླ་མདོག་ཁ་པོ་ཞིག་མཐོང་། ཨ་ནི་སྦྱངས། ཨ་ནི་ངས་དོ་སྣང་ཆེན་པོ་རང་མ་སྤྲད་རེད་བ། ད་ལེའུ་གཅིག་རེད་ད། ད་ཡིག་ཚད་སླེབས་རེད་བ། ཨ་ནི་དཔེ་ས་ང་འདི་བྱུང་ཧར་ཝརཌ་ལ་ཡོད་པའི་སྐབས་ལ། ཨ་ནི་ལེའུ་10་ཡོད་ན། ངས་སྦྱངས་རེད་ད། ཡང་ལེའུ་བརྒྱད་ཡག་པོ་སྦྱངས་ཡོད་རེད་ད། ལེའུ་གཉིས་དེ་ངས་ཞེ་དྲག་ཞེ་དྲག་སྦྱངས་མེད། ཡིག་ཚད་དྲི་བ་གཅིག་རང་གཅིག་རེད། ཡང་ཨ་རི་ལ་ཡང་ཡིག་ཚད་བཏང་ན་ཁ་ཁ་ཅིག་ཡོད་རེད་ད། དྲི་བ་གཅིག་རེད། ཆུ་ཚོད་8་ཡོད་རེད། དེབ་ཆ་ཚང་འཁྱེར་ཆོག་གི་ཡོད་རེད་ད། ལས་སླ་པོ་འདུག་ཨེ། དེ་བ། དེ་ཁག་ཤོས་རེད་དེ། ཀློག་དེབ་དང་བྲིས་དེབ་ཚང་མ་བསྔོག་ཆོག་གི་རེད་ད། ཆུ་ཚོད་8་ཡོད་རེད། ཨ་ནི་ང་ལེའུ་བརྒྱད་ཡག་པོ་སྦྱངས་ཡོད་ཙང་ལེའུ་གཉིས་དེ་ངས་ཨོ་ཙམ་སྦྱངས་ཡོད་རེད་ད། ཨ་ནི་ངས་ད་ཨོ་ཙམ་བརྒྱད་ནི་ཡོང་ཤག་རྩིས་བསྡད་ཡིན་པ། རྗེས་ལ་དྲི་བ་དེ་ལེའུ་གཉིས་ངས་ཡག་པོ་ཞིག་མ་སྦྱངས་རྒྱུ་སླེབས་ནི། ད་ཀློག་དེབ་བསྔོག་ཆོག་གི་ཡོད་རེད། བྲིས་དེབ་བསྔོག་ཆོག་གི་ཡོད་རེད་ད། ནི་ཆུ་ཚོད་8་ལ། ཤོག་ལྷེ་ག་ཚོད་རེད། 13 14་ག་ཚོད་བྲིས་དགོས་ཀྱི་རེད། ཨ་ནི་ད་བྲིས་ག་འགྲོ་དུས་ཁོང་ལ་ད་ཀློག་དེབ་བསྔོག་རེ་བསྔོག་ཚད་རེད་བ། བྲིས་དེབ་བསྔོག་བྱས་ད་ང་གྲ་སྒྲིག་ཡག་པོ་བྱས་ཡོད་མ་རེད་བ། ད་ལན་རིང་པོ་ཞེ་པོ་བྲིས་དགོས་རེད་ད། དེ་དུས་ཁོང་ལ་ང་ད་ལྟ་འགྱོད་པ་ཆེ་ཤོས་དེ་འདི་སོང་ཙང་ང་ད་ལྟ་བུ་ད་མཇུག་མ་ནི་ག་རེ་ཡིན་ན་ཡང་ལེའུ་10་ཡོད་ན་10་ག་ཆ་ཚང་སྦྱངས་འགྲོ་གི་མ་གཏོགས་གཅིག་བཞག་རྒྱུ་མི་འདུག་གཅིག་དེ་ཡིག་ཚད་སླེབས་ན་དཔེ་བསགས་ས་རེད་བསམ་བྱས། ཨ་རི་ལ་གདམ་ག་ཡོད་རེད། ཆུ་ཚོད་3་གྱི་ཡིག་ཚད་བཏང་གི་ཡིན་པས། ཆུ་ཚོད་2་ཡིག་ཚད་བཏང་གི་ཡིན། ཆུ་ཚོད་8་གདམ་གི་ཡིན་པས། ཆུ་ཚོད་8་ལས་སླ་མདོག་ཁ་པོ་འདུག་ཡ། ཀློག་དེབ་ཁ་ཕྱེ་ཆོག་གི་ཡོད་རེད་ད། འོ་འདི་ཁག་ཤོས་རེད། གང་ཟེར་ན་དྲི་བ་ཆེན་པོ་ཞེ་པོ་ཞིག་བཏང་གི་རེད། བཏང་དུས་སྒང་ལ་ནི་ལན་རིང་པོ་ཞེ་པོ་ཞིག་བྲིས་དགོས་རེད་བ། འོ་དེ་འདྲས་ཡོད་ལོ། ང་དེ་འདྲས་ང་ཚོ་སློབ་ཕྲུག་ཡིན་དུས་ཁེངས་བསྡད་ཡོད་རེད། ཁྱེད་རང་ཡོད་པས། ཁྱེད་རང་འགྱོད་པ་སྐྱེ་གི་ཡོད་བསམ་ཚེ་ད་ལྟ་འགྱོད་པ་སྐྱེ་གི་མེད་པས། མཚམས་མཚམས་འོ། ངའི་མིང་ལ་ བསྟན་འཛིན་ཡེ་ཤེས་ཟེར། ང་འཛིན་གྲྭ་བརྒྱད་པའི་སློབ་ཕྲུག་ཞིག་ཡིན། ངའི་དྲི་བ་དེ་ནི། ཁྱེད་རང་སྲིད་སྐྱོང་མ་ཆགས་སྔོན་གྱི་མི་ཚེ་དང་སྲིད་སྐྱོང་ཆགས་པའི་རྗེས་ཀྱི་མི་ཚེ་དེ་གང་འདྲ་ཞིག་འདུག་ཨོ། བྲེལ་བ་ཞེ་པོ་ཞིག་འདུག་ད་སྲིད་སྐྱོང་ཆགས་ཚར་བའི་གཞུག་ལ། ག་ཟེར་ན་ད་ལུང་པ་མང་པོ་ཞེ་པོ་ཞིག་སྐོར་ར་རྒྱག་དགོས་རེད་བ། ན་ནིང་ལོ་ང་རྡ་རམ་ས་ལ་བསྡད་ཡ་དང་ཕྱི་ལོགས་འགྲོ་ཡ་བྱས་པ་ཡིན་ན་རེད་ད། བརྒྱ་ཆ་བགོས་ན། ཕལ་ཆེར་47%ཕྱི་ལོགས་རེད། 50%53ཕྱི་ལོགས་རེད། འདི་འདྲ་ཞིག་རེད། ད་གང་ལྟར་མ་ལྟར་ཕྱི་ལོགས་ལ་50%འགྲོ་དགོས་རེད། དེ་ལ་50བསྡད་དགོས་རེད། འགྲོ་འགྲོ་བ་བསྡད་དགོས་རེད་ད། གཅིག་བྱས། འགྲོ་འགྲོ་བ་བསྡད་ཐང་ཆད་ས་མ་རེད་པས། གཉིས་ནས། ང་ཡང་ཕྱི་རྒྱལ་ཕྱིན་པ་ཡིན་ནའི་རེད་ད། ས་ཆ་གཅིག་ལ། སི་ཨེ་ཊལ་མངའ་སྡེ་ཡིན་ན་ཉི་མ་གཅིག་པོར་ཊ་ལེན་ཉི་མ་གཅིག་སན་ཊ་ཧྥེ་ཉི་མ་གཅིག་སན་ཧྥ་རན་སིས་ཀོ་ཉི་མ་གཅིག་ཨ་ནི་འདུག་སེ་བྱས་ནས་ལོས་ཨན་ཇེལ་ཉི་མ་གཅིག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 ་འགྲོ་བསྡད། ཉི་མ་གཅིག་རེད་བ་ཕྱིན། གནམ་གྲུ་ནང་ཕྱིན། ཕ་གི་བབས། མགྲོན་ཁང་ཕྱིན། ཚོགས་ཁང་ཕྱིན། ཚོགས་འདུ་ཚོགས། མི་དེ་འདྲ་ཐུག་ཡང་གནམ་གྲུ་ལ་ཕྱིན། འདུག་སེ་སྐོར་ར་རྒྱག་བསྡད་ཡོད། ན་ནིང་ལོ་ང་གུང་སེང་འདུག་ཨ་ཡང་། གུང་སེང་ཉི་མ་གསུམ་རེད། ཉི་མ་ལྔ་བྱུང་ཤག་ཁྱེད་རང་ཚོ་གུང་སེང་ག་ཚོད་ཡོད་རེད། དབྱར་ཁ་ཉི་མ་10། དགུན་ཁ་ཉི་མ་80ཡོད་རེད་བ། གཟའ་སྤེན་པ་ཉི་མ་ཡོད་རེད་བ་ཡང་། ང་ད་གཟའ་སྤེན་པ་ཉི་མ་ལས་ཀ་བྱེད་རྒྱུ་བརྩིས་ན་ཕལ་ཆེར་གུང་སེང་ཆེ་རག་ཡོད་ས་མ་རེད། ལོ་གཅིག་ལ་ཁྱེད་རང་ཚོ་གུང་སེང་ཉི་མ་ལྔ་གཅིག་པོ་བྱས་ནས་བསྡད་ཐུབ་ས་རེད། བསྡད་ཐུབ་ས་མ་རེད་བ། ན་ནིང་ལོ་ང་ཕལ་ཆེར་ཉི་མ་ལྔ་ལས་མང་ང་མ་རེད། གཟའ་སྤེན་པ་ཉི་མ་ལས་ཀ་བྱེད་རྒྱུ་བརྩིས་ན་ད་གུང་སེང་ཉི་མ་ཆེ་རག་ཡོད་མ་རེད། ད་བྲེལ་བ་ཞེ་པོ་ཅིག་ད་འགྲོ་འགྲོ་བསྡད་ཡོད་རེད་ད། ཨ་ནི་འཛིན་སྐྱོང་གི་ཐག་གཅོད་ཞུ་བ་ག་དུས་ཡིན་ན་ཡང་འདིར་ཐེ་གཏོགས་རེད། དཀར་པོ་ནག་པོ་ཡོད་མ་རེད་ད། ལས་སླ་པོ་ཡོད་མ་རེད་ད། འཛིན་སྐྱོང་ཐག་གཅོད་ག་དུས་ནས་མགོ་རྙོག་པོ་ཞེ་པོ་ཅིག་དེ་ཐག་གཅོད་དགོས་རེད་བ། ཨ་ནི་ག་བ་ཡིན་ན་ཡང་ཉི་མ་རེ་རེ་གཅིག་འགྲིག་མི་འདུག་ཁ་སང་རང་ཡང་གཅིག་ཟེར་དུས་སློབ་གྲྭ་གཅིག་གཅིག་ལ་དཀའ་ངལ་འདུག་ཟེར་གི་རེད། སྨན་ཁང་གཅིག་གཅིག་དཀའ་ངལ་འདུག་ཟེར་གི་རེད། ཁྱེད་ཚོ་ངས་གཅིག་གཅིག་གཅིག་འདུག་ག་དུས་ཡིན་ན་ཉི་མ་རེ་གཅིག་འདུག་གཉིས་འདུག་གསུམ་འདུག་ཟེར་བསྡད་གི་རེད། ཨ་ནི་ཁ་སང་བོད་ནང་ནས་ང་ཚོ་གང་ཤེས་ཡོན་གྱི་ད་ཤེས་ཡོན་སྒང་ལ་འགན་འཁྱེར་མཁན་ཞིག་ཡོད་རེད་བ། བཀྲ་ཤིས་དབང་ཕྱུག་ལགས། ཁོ་རང་ནི་རྒྱ་ནག་གཞུང་གིས་ཁྲིམས་ཐག་གཅོད་བྱས་ལོ་5ཁྲིམས་ཐག་གཅོད་བཞག་ལ། ད་ང་ཚོ་བློ་ཕམ་པའི་གནས་ཚུལ་ཞེ་པོ་ཅིག་རེད་བ། ཁོ་རང་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་མཐུན་པའི་ཐོབ་ཐང་རྩོད་མཁན་ཅིག་ལ་ད་ལོ་5བཙོན་ཁང་བཙུགས་པ་རེད་ཟེར་དུས་གང་ད་འདི་བློ་ཕམ་པ་ཞེ་པོ་ཅིག་རེད་བ། ཉི་མ་རེ་གནས་ཚུལ་དེ་འདྲ་བྱུང་། ཨ་ནི་རང་ལུས་མེར་སྲེག་བཏང་མཁན་152བྱུང་ཤག་ཟེར་དུས་གང་ད་སྲིད་སྐྱོང་ལས་ཁུངས་ལ་ཚང་མ་ཡོང་གི་རེད། ད་ཉི་མ་རེ་སྲིད་ནང་མི་ད་རིང་མི་གཅིག་དེ་འདྲ་ཞིག་རང་ལུས་མེར་སྲེག་བཏང་ཤག་འདི་གི་ནང་མི་མིང་འདི་རེད་ཤག་ཁོ་རང་ཕ་མ་འདི་འདྲ་རེད། སྤུན་ཀྱག་འདི་འདྲ། ད་འདི་གི་ཚང་མ་ཅིག་སེམས་པ་སྐྱོ་བོ་འདྲ་བོ་ཡོད་རེད་བ། གནས་ཚུལ་སེམས་པ་སྐྱོ་བོ་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་རེད། ད་འདི་གི་ཚང་མ་ཨ་ནི་ད་ཕལ་ཆེར་ཉིན་ལྟར་ཉན་བསྡད་ཡོད་རེད་ད། དེ་ནས་ཨ་ནི་འཛིན་སྐྱོང་ཐག་གཅོད་བྱེད་ལས་ཀ་བྱེད་འགྲོ་བསྡད་ཡོད་རེད་ད། ཐང་ཆད་སོང་ལ་བསྡད་ཡ་ཡོད་མ་རེད། རེད་བ་ཡ། ཡ། ནང་ཆོས་ཁྲིད། ངའི་མིང་ལ་ངག་དབང་ཕུན་ཆུང་ཡིན། ང་ད་ལྟ་འཛིན་གྲྭ་བདུན་པ་ལ་སློབ་སྦྱོང་བྱེད་བཞིན་ཡོད། ངའི་དྲི་བ་དེ་ང་རང་ཚོ་རྗེས་ལ་ཆེན་པོ་ཆགས་དུས་སྐབས་སུ་བོད་སྤྱི་ག་ཅིག་འགན་འཁུར་ཐུབ་ཡོད་རེད། བོད་སྤྱི་འགན་འཁུར་ཐུབ་པ་ལ་ད་ལྟ་ནས་སྦྱང་ཡ་དེ་གལ་ཆེན་པོ་ར། འོ་ཅིག་གལ་ཆེན་པོ་དེ་གང་ཡིན་ཕྱིན་ནི་རེད། རྒྱལ་རབས་ཟིན་པའི་ཁྱེད་རང་གིས། འདི་རེད། ཁྱེད་རང་ཚང་མ་འགན་འཁྱེར་ཐུབ་ཀྱི་རེད། འགན་འཁྱེར་མ་ཐུབ་ཡ་གང་ཡོད་མ་རེད་ད་ལོ། 2011ལོ་ལ་ང་འོས་བསྡུ་ལངས་པའི་སྐབས་ལ་ད་ང་སྲིད་སྐྱོང་ཆགས་རེད་བ་ཡང་། ཆགས་དུས་སྒང་ལ་ཨ་ནི་ཨོ་མང་པོ་ཅིག་ལབ་རེད། བློ་བཟང་སེང་གེ་འགན་འཁྱེར་ཐུབ་ཀྱི་ཡོད་ན་མེད་ན། དང་པོ། ང་ནང་ག་ནས་རེད། རྡོ་རྗེ་གླིང་རེད་བ། ཧ་གོ་ཡོད་པས། ངའི་ནང་ག་བ་ཡོད་མེད། ཀ་ཏོག་སྒང་གསུམ་ཡོད་རེད་བ། ཀ་ལོན་སྦུག་རྡོ་རྗེ་གླིང་། སྒང་ཏོག་སྤུ་གུ་ཚོར་ག་ལབ་དགོས་རེད་ཟེར་ན་ཏོ་རོ་མོ་རོ་ལབ་དགོས་རེད། བོད་སྐད་ཡག་པོ་ཡོད་མ་རེད་ལབ་དགོས་རེད། བློ་བཟང་སེང་གེ་སྲིད་སྐྱོང་འགན་འཁྱེར་ད་ཕར་བཞག་བོད་སྐད་ཡག་པོ་ཡོད་མ་རེད། བོད་ཡིག་ཡག་པོ་ཀློག་ཤེས་ཀྱི་མ་རེད། རེད་བ། རྡ་རམ་ས་ལ་གི་འགྲོ་སྟངས་འགྲོ་ལུགས་ཤེས་ཀྱི་མ་རེད། ཁྲིམས་དང་སྒྲིག་གཞི་ཤེས་ཀྱི་མ་རེད། འདི་སོང་ཙང་ཨ་ནི་ད་ལས་ཀ་བྱེད་ཐུབ་ཀྱི་མ་རེད། ཤེས་སོང་ངས། གྲ་སྒྲིག་ཁོ་རང་ཡོད་མ་རེད་ལབ། ཡིན་ནའི་འགན་ཅིག་འཁྱེར་ཚར་བའི་གཞུག་གུ་ལ། རེད་བ། སོ་སོ་འདུན་པ་རེད་ད། འགན་འཁྱེར་གྱི་ཡིན་བསམ་པའི་སེམས་ཤུགས། སྙིང་སྟོབས། སློབ་སྦྱོང་བྱེད་ཡག་འདི་གའི་ཚང་མ་བྱེད་ཐུབ་ན་ནི་ཁོ་གྲ་སྒྲིག་ལངས་ཀྱི་དེ་རང་བཞིན་ཡོང་གི་རེད། 2011ལོ་ལ་ངའི་གང་ས། གསུམ་བཅུའི་དུས་དྲན་གསུང་འཕྲིན་ཡོད་པ་ཁྱེད་རང་ཚོ་མཛད་སྒོ་ཁག་ལ་ཡོང་གི་ཡོད་པས། ཡོང་གི་ཡོད་པ། ཡོང་དུས་གསུང་འཕྲིན་ཀློག་གི་འདུག་ཡིན་ནའི་མ་ཀློག་ཡ་བྱོས་པ། ང་བོད་ཡིག་སྐྱོ་བོ་ཡོད། ཀློག་དུས་སྒང་ལ་ཤོག་ལྷེ་གཅིག་ཡིན་ན་ནམ་རྒྱུན་སྐར་མ་3འགོར་གི་རེད། ང་སྐར་མ་6་7་འགོར་གི་རེད། ག་ལེ་ག་ལེ་ཀློག་བྱས། ཨ་ནི་དག་ཆ་ནོར། ད་ཚིག་སྤྱོད་སྟངས་ནོར། ངོ་ཚ་བོ་ཡོད་རེད་ད། ད་དང་ཚོ་ག་ལབ་དགོས་རེད་ཟེར་ན། ཨོ་སྲིད་སྐྱོང་བོད་ཡིག་ཡག་པོ་ཀློག་གི་འདུག་ཟེར་ལབ་དགོས་རེད། ད་ལྟ་ཡིན་ནའི་རེད་ད། ང་སང་ཉིན་གཅིག་བཤད་དགོས་ཀྱི་ཡོད་ན། ཀློག་དགོས་ཀྱི་ཡོད་ན་རེད་ད། དགོང་དག་ཆུ་ཚོད་10་པ་11་བར་དུ་ང་ཡི་གེ་སྦྱངས་བསྡད་ཀྱི་ཡོད། 12་བར་དུ་ཡི་གེ་སྦྱངས་བསྡད་ཀྱི་ཡོད། 2011 12། ད་ལྟའི་ང་བོད་ཡིག་ཡར་རྒྱས་བཏང་འགྲོ་བསྡད་ཀྱི་ཡོད་རེད་ད། དེ་བརྩོན་འགྲུས་ལབ་མཁན་དེ་ག་དུས་ནས་བྱས་ཡོད་རེད། གྲ་སྒྲིག་ལབ་མཁན་དེ་སྦྱངས་ནས་བྱས་དགོས་རེད། མཁྱེན་སོང་ངས། ཁྱེད་རང་ཚོ་ཡིད་ཆེས་ས་རེད། སྲིད་སྐྱོང་རེད་བ། སང་ཉིན་གཅིག་ཡི་གེ་ཀློག་དགོས་དགོས་ཡིན་ན་ད་རིང་དགོང་དག་ཆུ་ཚོད་10་པ་11་བར་དུ་ཀློག་བསྡད་དགོས། རང་སྦྱོང་བྱེད་དགོས་རེད་ལབ་ན་ཡིད་ཆེས་ས་རེད། ཆེས་ས་མ་རེད་བ། འོ་ད་ལྟའི་བྱས་བསྡད་དགོས་རེད། འདུག་སེ་ཡར་རྒྱས་འགྲོ་དགོས་རེད། ཧ་གོ་སོང་བ། ང་འཛིན་གྲྭ་བདུན་པ་ལ་སློབ་སྦྱོང་བྱེད་ཡོད། སྐུ་ངོ་སྲིད་སྐྱོང་ཆགས་ཡ་གི་དམིགས་ཡུལ་དེ་ཟེར་དུས་ཙམ་པ་ཕ་མ་ལ་གསུང་དུས་དཀའ་ངལ་འཕྲད་ཟེར་ཡ་ཕ་མས་རྒྱབ་སྐྱོར་གནང་སོང་། ཨ་ལས་འོང་། དང་པོ་2011་ལ་རེད་ད། ད་ངའི་ཨ་མ་ལགས་ཡོད་རེད་བ། ཨ་མ་ལགས་ལ་གཟིགས་སྡོད་ཁང་ལ་ཕལ་ཆེར་ངའི་ནང་མི་རེད། གྲོགས་པོ་འཆམ་པོ་མང་ཆེ་གིས་ཡིད་ཆེས་བྱས་ཡོད་མ་རེད་བསམ་ནས་ང་སྲིད་སྐྱོང་བྱེད་ཐུབ་ཀྱི་རེད་བསམ་བྱས། ངས་སྒྲུང་ཅིག་བཤད་ག། ང་རང་རེད་བ་ཡང་གྲོགས་པོ་འཆམ་པོ་ཅིག་འཆམ་ཤོས་ཅིག་རེད་ད། ཨ་ནི་ཁོ་ལ་སྐད་ཆ་དྲིས་ཡིན་པ། ང་སྲིད་སྐྱོང་བྱེད་འདོད་ཡོད། ཨ་ནི་ཁྱེད་རང་ག་རེ་བསམ་གྱི་འདུག་ཟེར་ལབ་ཡིན། ཁོ་གིས་བསམ་བློ་མ་དང་པོ་སྒྲུང་གཞན་དག་དེ་དང་པོ་དེ་ག་རེ་ཟེར་ན་ད་ང་སྲིད་སྐྱོང་ལ་འགྲོ་བསྡད་ཀྱི་ཡོད་རེད་ད། འགྲོ་བསྡད་དུས་སྒང་ལ་ཉི་མ་གཅིག་ང་ཨ་ནི་ཐང་ཆད་བྱས་སོ་ཕ་སྒང་ལ་ཉལ་བསྡད་ཡོད། ཁོ་ང་ལ་ལྟ་བསྡད་སོང་བ་ཡང་ཁོ་ས། བློ་བཟང་སེང་གེ་ཁྱེད་རང་དཔེ་རེད་བ་ས། ག་ཅི་ནས་ལན། ཁྱེད་རང་ཉི་མ་གཅིག་གཞུང་གི་ཞབས་ཕྱི་ཞུས་ཡོད་མ་རེད། སྤྱི་འཐུས་བྱས་ཡོད་མ་རེད། བཀའ་བློན་བྱས་ཡོད་མ་རེད་ས། ཤར་རྒྱག་སྲིད་སྐྱོང་བྱེད་ཀྱི་ལབ་ཀྱི་ཡོད་རེད་བ་ས། ཨ་ནི་ག་རེ་འདུག་ཟེར་ལན། ང་ལོ་20་ཞབས་ཕྱི་ཞུས་ཡིན་ས། ད་ནི་སྤྱི་འཐུས་ལངས་དགོས་ཡོད་ན་མེད་ན་ཐེ་ཚོམ་སྐྱེ་གི་འདུག་ས། ཨ་ནི་ལབ་ཡིན་ད་གྲོགས་པོ་ཁོ་རང་ལབ་རེད་ད། ཁྱེད་རང་དང་ང་གཉིས་བར་དུ་ཁྱད་པར་ག་རེ་ཟེར་ན་ཁྱེད་རང་ཐེ་ཚོམ་སྐྱེ་གི་འདུག་ཨ། ང་ཐེ་ཚོམ་སྐྱེ་གི་ཡོད་མ་རེད། འདི་ཁྱད་པར་རེད་ཟེར་ལབ་ཡིན། ཁོ་རང་སྤྱི་འཐུས་བདམས་མ་ཐུབ་རེད། ཁོ་རང་20་ནང་ཚུད་རེད། ཡིན་ན་20་ནང་ཚུད་ཡོད་མ་རེད་བྱས་ལ། ཐེ་ཚོམ་སྐྱེ་དང་མ་སྐྱེ་རེད། དང་པོ་འདི་རེད་ད། བསམ་བློ་བཏང་སྟངས་བྱས་རེད་བ། ང་སྲིད་སྐྱོང་ལངས་ཀྱི་ཡིན་བསམ་རེད། ཡིན་ནའི་མ་ལངས་སྔོན་ལ་ངའི་གྲོགས་པོ་འཆམ་ཤོས་ཤིག་སྐད་ཆ་དྲིས། ང་ལངས་ཀྱི་ཡིན་བསམ་གྱི་འདུག་ག་འདྲས་ཡོང་གི་རེད་ལབ་ཡིན་པ། ཨ་ནི་ག་ལ་ཟ་གི་ཡོད་པས། དངོས་གནས་ལངས་ཀྱི་ཡིན་པས་ས་ཡིན་ལབ་ཡིན། དེ་འདྲས་ཡིན་ན་ཁྱེད་རང་ལ་དང་ཤོས་exit strategy དགོས་རེད་ས། ག་ལ་ཧ་གོ་ཡོད་པས། སྲིད་སྐྱོང་ནས་མར་ཐོན་ཡག་གི་ལམ་ཅིག་དགོས་རེད་ས། ག་ཚོད་ཁྱེད་རང་ཤོར་ཡག་དེ་ཡིན་པ་རེད་ས། ཤོར་དུས་སྒང་ལ་རེད་བ་ག་འདྲས་ཐོན་གྱི་ཡིན་པ། དེ་ལམ་ཁ་དེ་གསལ་པོ་ཆགས་ན་རེད་བ་ཁྱེད་རང་ལངས་ས། ཧ་གོ་སོང་། དེ་ངའི་གྲོགས་པོ་འཆམ་ཤོས་ཀྱི་རེད། ང་ཤོར་ཤག་ཤག་བརྩི་དགོས་རེད་ད། ཤོར་བའི་སྐབས་ལ་འགྲེལ་བཤད་ཅིག་རྒྱག་དགོས་རེད་བ། འདི་དགོས་རེད་ས། ཨ་ནི་ངའི་གྲོགས་པོ་གཉིས་པ་ལ་སྐད་ཆ་དྲིས། ཨ་ནི་ཁོ་དེ་ཚོང་པ་དེ་འདྲ་རེད། ཨ་ནི་ང་ལ་འདི་འདྲ་ལབ་ཀྱི་འདུག་ངས་གཅིག་ལ་སྐད་ཆ་དྲིས་ཡོང་གི་མ་རེད། གཉིས་ལ་སྐད་ཆ་ཡོང་གི་མ་རེད་ལབ་ཀྱི་འདུག་ཟེར་བ། བྱེད་ཐུབ་ཀྱི་མ་རེད་ཐུབ་ཀྱི་མ་རེད་ཟེར་གྱི་འདུག་ཁོ་རང་ཝའིཕ་གིས་ས་ཁྱེད་རང་ད་ཐོབ་གོ་ཁོ་རང་མ་རེད་ས། ང་ལ་ལངས་ནི་ཡོད་རེད་བ། ཆོ་ཡོད་མ་རེད་ས། ངས་ཨ་ནི་ཁོ་ཚོང་པ་རེད། ཁོ་ལ་སྐད་ཆ་དྲིས། ད་ང་དེ་འདྲ་ཚང་མས་དེ་འདྲ་ལབ་ཀྱི་འདུག་ཐོབ་ཡ་ཡོད་མ་རེད་ལབ་ཀྱི་འདུག་ལངས་ནི་ཆོ་ཡོད་མ་རེད་ལབ་ཀྱི་འདུག་ག་རེ་བྱེད་ག་ཟེར་ལབ་ཡིན། ཁོ་ཚོང་པ་ཡིན་ས། བློ་སེང་གེ་ཁྱེད་རང་ལངས་དགོས་རེད་ས། ག་རེ་བྱེད་ནི་ཟེར་ལབ་ཡིན། ཁྱེད་རང་ལ་ཤོར་ཡག་གང་ཡང་མི་འདུག་ཨ་ས། ཁྱེད་རང་འོས་ཤོག་ཤོར་བ་ཡིན་ན་རེད་བ་ཡང་སྲིད་སྐྱོང་ཆགས་ཡོད་མ་རེད། སྲིད་སྐྱོང་མ་ཆགས་ན་ད་ལྟ་ཁྱེད་སྲིད་སྐྱོང་མ་རེད་བ་ས། འོ་དེ་སོང་ཙང་ཁྱེད་རང་གང་ཡིན་དགོས་ཀྱི་ཡོད་མ་རེད། ལངས་ཤོག་ས། དེ་སོང་ཙང་རྡོག་རྡོག་ག་ལབ་དགོས་རེད་ཟེར་ན་ང་རང་གྲོགས་པོ་འཆམ་པ་ཚོ་གིས་ཐོབ་ཀྱི་རེད་ཅེས་བསམ་ཡོད་མ་རེད་ད། ང་རང་ཡིན་ནའི་ཐོབ་ཀྱི་རེད་བསམ་ཡོད་མ་རེད་ད། ལངས་ཀྱི་ཡིན་བསམ་ཡོད་རེད་མ། ཐོབ་ཀྱི་ཡིན་བསམ་ཡོད་མ་རེད། ངས་ཨ་མ་ལགས་ལ་སྐད་ཆ་དྲིས་པའི་སྐབས་ལ་ཨ་མ་ལགས་ཀྱིས་ཡ་བུ་ད་ཡོད་རེད་བ་ལངས་ཤོག་ནི་ཨ་མ་ལགས་ཀྱིས་ཕལ་ཆེར་ཐོབ་ཀྱི་རེད་བསམ་ཡོད་མ་རེད། ཨ་མ་ལགས་དགག་པ་གང་ཡང་རྒྱབ་མ་སོང་། དེ་ཡིན་ནའི་ཡང་དངོས་གནས་ཐོབ་ཀྱི་རེད་ད་གཅིག་ཡོང་གི་རེད་ཕལ་ཆེར་བསམ་མཁན་དཔེ་དཀོན་པོ་རེད་བསམ་གྱི་འདུག་དེ་སོང་ཙང་ང་ག་འདྲས་ཐོབ་ཟེར་ལབ་སོང་བ། ག་འདྲས་སྲིད་སྐྱོང་ཆགས་རེད། མི་མང་ཕྱིན་བྱས་མི་མང་གིས་རྒྱབ་སྐྱོར་བྱས་བྱས་ཐོབ་རྒྱུ་རེད། དེ་ལ་ལྟོས་ལ་མང་གཙོ་ལབ་ཡ་ཞིག་འདུག་བ། མི་མང་ལབ་ཡ་ཞིག་འདུག་བ། དེ་ཁྱད་མཚར་པོ་ཡོད་རེད་ད། ཁོང་ཚོས་ཀྱི་མཐོང་གི་རེད། ཁོང་ཚོས་ཀྱི་རྒྱབ་སྐྱོར་བྱེད་ཀྱི་རེད། ལོ། ང་བསྟན་འཛིན་ཀུན་བཟང་ཡིན། ང་འཛིན་གྲྭ་བརྒྱད་པ་ནང་སློབ་སྦྱོང་བྱས་ཡོད། ཨ་ད་ལྟ་ད་གིན་བློ་བཟང་སེང་གེ་ལགས་ཡིན་ར། ང་ཚོ་ཕྲུ་གུ་དེ་ཚོ་ཨང་ཚ་ད་ལྟ་མ་འོངས་པ་གཅིག་བྱེད་པའི་འདོད་པ་ཅིག་དགོས་ལབ་པ། འོ་འདི་དུས་ཙམ་པ་ད་ཕྲུ་གུ་མང་ཆེ་འདོད་པ་མེད་དུས་འདོད་པ་ཡོད་ལབ་ན་དམིགས་ཡུལ་གཙོ་བོ་ཞིག་ཟིན་ཡོད་མ་རེད། འོ་འདི་ཟིན་མེད་ཆེད་དུ་ར་ང་ཚོ་ད་རོགས་རམ་འགྲོ་ད་ག་བྱེད་དགོས་རེད། རེད། ད་དམིགས་ཡུལ་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན་འདི་རེད། ད་ང་སྤྱི་པ་རྩ་དོན་ལས་ཀ་བྱེད་ཀྱི་ཡིན་བསམ་ཡས་དེ་དཔེ་གལ་ཆེན་པོ་རེད། མཁྱེན་སོང་ངས། རེད་བ། གཉིས་པ་དེ་ག་རེ་ཟེར་ན་ང་ཚོ་ག་དུས་ལ་འགོ་ཁྲིད་བྱེད་ཀྱི་ཡིན་ཟེར། ད་ཁྱེད་རང་ཚང་མ་འགོ་ཁྲིད་བྱས་གྲ་སྒྲིག་དགོས་རེད་ད་ལོ། ད་ལྟ་འདུག་བས་འགོ་ཁྲིད་བྱེད་ཀྱི་ཡིན་ཟེར་ན། གླེང་མི་འདུག་ཨ་ཡ། འགོ་ཁྲིད་བྱེད་ཀྱི་ཡིན་བསམ་མཁན་སུ་ཡོད། ལག་པ་ཞིག་བརྐྱངས་དང་། འགོ་ཁྲིད་བྱེད་ཀྱི་ཡིན་བསམ་བསམ་གྱི། མ་འོངས་པ་འགོ་ཁྲིད་བྱེད་ཀྱི་ཡིན། དེ་བསམ་བློ་དེ་དགོས་རེད་ད། འགོ་ཁྲིད་བྱེད་ཀྱི་ཡིན་ལབ་དུས་ད་ལམ་སང་ཁོ་རང་སྲིད་སྐྱོང་བྱེད་ཀྱི་ཡིན། བཀའ་བློན་བྱེད་ཀྱི་ཡིན། དྲུང་ཆེ་བྱེད་ཀྱི་ཡིན་ལབ་དགོས་མ་རེད་ད། དགེ་རྒན་བྱེད་ན་ཡང་འགོ་ཁྲིད། མཁྱེན་སོང་ངས། རེད་བ། ཡང་ཨེམ་ཆི་བྱེད་ན་ཡང་འགོ་ཁྲིད། འགོ་ཁྲིད་མཁན་ཅིག་ མཁྱེན་སོང་། འདི་ལ་ལྟོས་གང་ལ་རྩ་དོན་རྩོད་ཡག་གི་འགན་ང་ཡང་འཁྱེར་གྱི་ཡིན་བསམ་བློ་དེ་དགོས་རེད་ད། དང་པོ་བསམ་བློ་དེ་དགོས་རེད། དེ་ནས་སློབ་སྦྱོང་ཡག་པོ་བྱེད་དགོས་རེད། བརྩོན་འགྲུས་བྱེད་དགོས། མགྱོགས་ལམ་ཡོད་མ་རེད་ད། རེད་བ། དེ་ནས་གོམ་པ་སྤོས་ཀྱི་སྤོས་ཀྱི་སྤོས་ཀྱི་འགྲོ་ན་སླེབས་འགྲོ་གི་རེད། ལོ། ཡ་ཡ། ད་རང་རེད། འོ་ད། ད་མ་འོངས་པ་ད་ང་རང་ཚོ་ད་ལྟ་གཞོན་སྐྱེས་ཚོ་ད་མ་འོངས་པ་འགོ་ཁྲིད་འདུག་བྱས་ད་ཆགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སྐུ་ངོ་ད་ཅིག་སྲིད་སྐྱོང་གི་ཕྱག་ལས་འདི་གནང་བྱས་འདིའི་བརྒྱུད་རིམ་ནང་ལོགས་ལ་ད་སོ་སོའི་ཉམས་མྱོང་ལ་གཞིགས་པ་བྱས་ན་འགོ་ཁྲིད་ཟེར་འདི་ལ་ཡ་ད་ཅིག་ཁྱད་ཆོས་དང་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་མེད་འདི་ཅིག་མཐའ་མ་འདི་ལ་འདི་ཅིག་གསུང་རོགས་གནང་ཞུ་གི་ཡིན། དུས་རྒྱུན་དུ་ནས་ཁྱེད་རང་ཚོ་སློབ་གྲྭ་ལ་རེད་བ། ཨ་ནི། རྒན་བདག་བྱེད་མཁན་ཡོད་ནའི་རེད། འཛིན་གྲྭ་ལ་འགན་འཁྱེར་མཁན་ཡོད་ནའི་རེད། འཛིན་གྲྭ་ལ་ཡང་དེ་ཁྱེད་རང་ཚོ་དེ་དུས་དེབ་ཐོན་གྱི་འདུག་བ། དེ་རྩོམ་བྲིས་མཁན་ཡོད་ནའི་རེད། བགྲོ་གླེང་བྱེད་པའི་སྐབས་ལ་ཆ་ཤས་ལེན་མཁན་ཡོད་ནའི་རེད། རེད་བ། འདི་གའི་ཚང་མ་འདི་རེད། འགོ་ཁྲིད་ཀྱི་རྣམ་པ་རེད། མཁྱེན་སོང་ངས། ད་ལྟ་རང་ཁྱེད་བསམ་བཏང་བ་རང་དུས་དེབ་ལ་རྩོམ་མང་ལོས་བྲིས་ཀྱི་ཡོད། ནམ་རྒྱུན་ནས་འཛིན་གྲྭ་ནང་ལ་རྒན་བདག་བྱེད་ཀྱི་ཡོད་པས་མེད་པས། རྒན་བདག་བྱེད་ཀྱི་མེད་ནའི་འགན་འཁྱེར་གྱི་ཡོད་པས་མེད་པས། རེད་བ། ཨ་ནི། འདི་གའི་ཚང་མ་ཨ་ནི་བགྲོ་གླེང་ནང་ཆ་ཤས་ལེན་གྱི་ཡོད་པས་ལེན་མེད། ང་ད་ག་རང་ང་བགྲོ་གླེང་ནང་ཆ་ཤས་ལེན་གྱི་རེད། ད་ག་ནང་བཞིན་ཨ་ནི་ཡང་ད་གིན་ལབ་སོང་བེན་པར་ཊི་བྱེད་ཀྱི་ཡོད་བྱེད་ཀྱི་མེད། དོ་ཡ། ཨ་ནི་རྩེད་མོ་རྩེ་གི་ཡོད་ནའི་ག་རེ་ཡིན་པ་ཡིན་ནའི་འགན་འཁྱེར་མཁན་དེ་འགོ་ཁྲིད་རེད་ད། འགོ་ཁྲིད་ལབ་མཁན་ཕ་གི་ཟུར་ལ་རྡོག་རྡོག་ཆེན་པོ་དེ་འདྲ་གང་ཡོད་མ་རེད་ད། ཁྱེད་རང་ཚང་མ་འགོ་ཁྲིད་བྱེད་ཐུབ་ཡག་གི་ནུས་པ་དེ་ཡོད་རེད། ཧ་གོ་སོང་བ། བྱེད་དང་མ་བྱེད་རང་ལྷག་བསྡད་ཡོད་རེད། ད་འགོ་ཁྲིད་བྱེད་པ་ལ་འགོ། རེད་བ། ཐ་སྙད་ག་རེ་རེད། འགོ་ཁྲིད་རེད་བ། ཨ་ནི་ཁྲིད་ཐུབ་མཁན་ཅིག་དགོས་རེད། འགོ་ཁྲིད་ལབ་མཁན་མདུན་ལ་འགྲོ་མཁན་དེ་མ་རེད་ད། ང་འགོ་ཁྲིད་ཡིན་མདུན་ལ་ཕྱིན་རེད། རྒྱབ་ལོགས་སུ་གང་ལ་མ་སླེབས་ན་ཁྱེད་རང་འགོ་ཁྲིད་མ་རེད་ད། རེད་བ་ཡ། རེད་མ་རེད་བས། ཡང་ཡང་ཁ་བདེ་བོ་དེ་འདྲའི་འདུག་ཨ། ཤེས་པོ་ཤེས་པ་ཡིན་ན་རོ། ཁ་བདེ་བོ་ཤེས་པོ་བྱས་ན་ཁོ་འགོ་ཁྲིད་ན་ཤེས་དགོས་མ་རེད་ད། ཤེས་ཀྱི་ཉན་མཁན་མེད་ན་རེད་བ་ཡ། ཁོ་འགོ་ཁྲིད་མ་རེད། ཤེས་དུས་སྒང་ལ་ཉན་མཁན་དགོས་རེད། ཤེས་སོང་ངས། དེ་སོང་འགོ་ཁྲིད་ལབ་མཁན་སུ་རེད་ཟེར་ན་འགོ་དེ་གིས་གཞན་ཁྲིད་ཐུབ་དགོས་ཀྱི་རེད། དེ་སོང་ཙང་འགོ་ཁྲིད་ལབ་མཁན་ག་རེ་ནམ་རྒྱུན་གཤིས་ཀ་དེ་ཡ་རབས་བཟང་སྤྱོད་དེ་དགོས་རེད་ད། སྐད་ཆ་བཤད་པའི་སྐབས་ལ་མི་དེ་ཡག་པོ་ཡོད་རེད། ང་ཉན་གྱི་ཡིན། མི་དེ་ནམ་རྒྱུན་དུ་ནི་ཀུན་སློང་འཁྱེར་སྟངས་ཡག་པོ་ཡོད་རེད། ང་ཚང་མ་ཁོ་མཉམ་དུ་འགྲོ་གི་ཡིན་བསམ་བསམ་གཅིག་བཟོ་ཐུབ་དགོས་ཀྱི་རེད། འདི་འགོ་ཁྲིད་རེད། ཚང་མས་ཀྱི་མོས་ལབ་པ་ཡིན་ནའི་རེད། ཁྱེད་རང་འཛིན་གྲྭ་བདུན་པ་ང་སློབ་ཕྲུག་ཚབ་བྱེད་ཅིག་སླེབས་སོང་བ། ད་གིན་ལབ་དུས་སྒང་ལ་ཨ་ནི་རེད་བ། ཉན་མཁན། བྱེད་པའི་སྐབས་ལ་ཚང་མས་འགན་འཁྱེར་མཁན་ཡོད་ན་འོ་འདི་ལ་འགོ་ཁྲིད་རེད་ད། ཟུར་ལ་བསྡད་བསྡད་མཁན་དེ་འགོ་ཁྲིད་མ་རེད། གང་ཡིན་མ་ཤེས་གང་ཡིན་མ་བྱེད་དེ། བྱེད་མཁན་དེ་འགོ་ཁྲིད་རེད། ག་དུས་ཡིན་ན་ཡང་། བྱེད་དང་མ་བྱེད་བྱས་ན་བྱེད་མཁན་དེ་འགོ་ཁྲིད་རེད། ཤེས་དང་མ་ཤེས་བྱས་ན་ཤེས་མཁན་དེ་འགོ་ཁྲིད་རེད། ད་བྱས་ཚར་བའི་གཞུག་ལ་མཉམ་དུ་ཁྲིད་ཐུབ་མཁན་དེ་འགོ་ཁྲིད་རེད། ཤེས་ཚར་བའི་གཞུག་ལ་ཉན་མཁན་དེ་ཉན་ཐུབ་པ་བཟོ་ཐུབ་མཁན་དེ་འགོ་ཁྲིད་རེད། མ་རེད་པས། ཡང་ཤེས་རྐྱང་བྱས་མ་ཉན་ན་ཆོ་ཡོད་མ་རེད་བ་ཡ། ཨ་ནི་ཀུན་སློང་དེ་ག་དུས་ཡིན་ནའི་རེད་ད། བྱམས་སྙིང་རྗེ་གཙོ་བོ་གཞི་བཞག་པའི་ཐོག་ནས་བོད་རྩ་དོན་དོན་དག་ལ། བོད་མི་ས་ཡ་དྲུག་དོན་དག་ལ། བོད་རྒྱལ་ཁབ་དོན་དག་ལ་ངས་མ་རྩོད་ན་སུས་རྩོད་བསམ་བསམ་འདི་བསམ་བློ་དེ་དགོས་རེད་ད། མཁྱེན་སོང་ངས། ཨ་ནི་སྙིང་སྟོབས་དགོས་རེད། ཞུམ་པ་མེད་པའི་སྙིང་སྟོབས་ཟེར་དགོས་རེད། སྙིང་སྟོབས་ཞུམ་ཡ་མེད་མགྱོགས་སྙིང་སྟོབས་དེ་དགོས་རེད། ཧ་གོ་སོང་བ། ཨ་ནི་གདེང་སྤོབས་དེ་དགོས་རེད། ཀོན་ཕི་ཌེན་སི། རེད་ད། ག་པར་ཡིན་ནའི་ང་ཡར་ལངས་བྱས་བོད་སྒང་ལ་ངས་བཤད་ཐུབ་ཀྱི་རེད། གང་ཟེར་ན་ང་བོད་པ་ཡིན། དེ་སྔ་ནས་ང་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད། ངས་དོ་སྣང་བྱེད་ཀྱི་ཡོད། བཤད་ཐུབ་ཀྱི་ཡོད་བསམ་བསམ་གྱི་གདེང་སྤོབས་དེ་དགོས་རེད། དེ་ཚོ་ཁྱེད་རང་ཚོ་བི་ཌིའོ་འདི་ལྟ་མྱོང་ཡོད་པས། སྲིད་སྐྱོང་སྐད་ཆ་བཤད་རྒྱུ་རེད་འདི་ཨིན་ཊར་བིའུ་དེ་བར་ལ། གདེང་སྤོབས་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན། དང་པོ་ང་བོད་པ་ཡིན་ཙང་ངས་མ་བཤད་ན་སུས་བཤད། ངས་མ་ཤེས་ན་སུས་ཤེས། གཉིས་པ། ངས་སློབ་སྦྱོང་ཡག་པོ་བྱས་ཡོད། རེད་བ། གསུམ་པ་ཕར་ཕྱོགས་སྐད་ཆ་དྲི་མཁན་སུ་ཡིན་པ་ཡིན་ནའི་ཡང་ཨ་ནི་ང་འདྲ་འདྲ་བྱས་ནས་བཤད་ཀྱི་ཡིན། ང་ཨོ་སི་ཀྲེ་ལི་ཡ་ལ་སྐར་མ་8ཀྱི་ཊི་ཝི་ཨིན་ཊར་བིའུ་བྱས་རེད། སྐར་མ་8། སྐར་མ་8ལྟ་དང་དྲི་བ་11ཡོད་ལན་11བརྒྱབ་རེད། ཁྱེད་རང་ཚོ་སྐར་མ་8ལ་དྲི་བ་11ལན་11རྒྱག་ཐུབ་ས་རེད། ཨ། རྒྱག་ཐུབ་ས་རེད། དྲི་བ་ཐུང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 ་ལན་ཐུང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 ་། ཁ་སང་རང་ང་གང་ས་འཇར་མ་ནི་ལ་སྐར་མ་4དང་། སྐར་མ་4ལྷག་ཙམ་རེད། ཨ་ནི་སྐར་མ་4ལ་ཨ་ནི་དྲི་བ་ལྔ། ལན་ལྔ། རྒྱབ་ཐུབ་ས་རེད། ལས་སླ་མདོག་ཁ་ཞུ་ལ། ད་ལྟ་ང་ཚོ་བོད་པའི་ནམ་རྒྱུན་ཡིན་ན་དེ་རིང་འདི་གར་ཕེབས་པས་ཨ་ནི་སྐུ་མགྲོན་ཟེར་ཏེ་ལན་རིང་པོ་ཞེ་པོ་རྒྱག་གི་རེད་བ། ཡང་ལན་ཐུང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 ་རྒྱག་ཐུབ། ཊི་ཝི་ཨིན་ཊར་བིའུ་ཡིན་པ་ཡིན་ན་ནམ་རྒྱུན་དུ་ནས་ལན་30་seconds། སྐར་མ་ཕྱེད་ཀ་ནས་ལན་རྒྱག་ཐུབ་དགོས་རེད། སྐར་མ་1ལས་ལྷག་ལན་རྒྱག་རྒྱུ་ཡོད་མ་རེད་ཟེར་དགོས་རེད། ཧ་གོ་སོང་ངས། རེ་ཌིའོ་ཨིན་ཊར་བིའུ་ཡིན་པ་ཡིན་ན་ཨ་ནི་སྐར་མ་2འི་ནང་ལན་ཚང་མ་རྒྱག་ཐུབ་དགོས་རེད། རེད་ད། ཧ་གོ་སོང་བ། དེ་སོང་ཙང་འགོ་ཁྲིད་བྱེད་པ་ལ་བྱམས་སྙིང་རྗེ་ཞུམ་པ་མེད་པའི་སྙིང་སྟོབས་གདེང་སྤོབས་ ཨ་ནི་སྐད་ཆ་བཤད་ཐུབ་མཁན། འགོ་ཁྲིད་མི་མང་ཚང་མ་མཉམ་དུ་ཁྲིད་ཐུབ་མཁན་འདི་གས་འདི་ཨ་ནི་གལ་ཆེ་དུ་དགོས་རེད་ལབ་ཡིན་ལོ། དེ་སོང་ཙང་ད་རིང་ང་དེ་དཔེ་སྟོན་སློབ་གྲྭ་ལ་སླེབས། ཁྱེད་རང་ཚོ་དྲི་བ་དྲིས་ལན་བྱེད་ཡ་གི་གོ་སྐབས་རག་རེད་བ། ཨ་ནི་དཔེ་སྟོན་སློབ་གྲྭ་ཟེར་མཁན་ད་སྐད་གྲགས་ཆེན་པོ་ཡོད་རེད་བ་ཡ། སློབ་ཕྲུག་ཚོ་གི་བསམ་བློ་བཏང་སྟངས་ག་འདྲས་འདུག་དྲི་བ་བཀོད་སྟངས་ག་རེ་འདུག་ད་འདི་གས་ཚང་མ་ཡང་འཛམ་གླིང་སྤྱི་ཡོངས་ན་བོད་པ་ཡོད་མཁན་ཚང་མས་ཧ་གོ་གི་རེད་ད། འོ། ད་ཡིན་ཁྱེད་རང་ཚོ་དྲི་བ་ཚོ་ཡག་པོ་བཀོད། ཨ་ནི་ལན་ཡག་པོ་ཡོད་མེད་དེ་ལྟ་ཡ་རེད་བ་ཡ། རེད་ཟེར་ཡོད་དོ་རེད་དེ། དེ་ནི་ཁྱེད་རང་ཚོ་ཡག་པོ་ཞེ་དྲག་བྱས་སོང་ལོ། ཨ་ནི་ལས་ང་དེ་ལས་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་། མཇུག་མ་མཇལ་ཡོང་། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་བོད་མི་རིགས་ཀྱི་རྩ་དོན་འདི་ཅིག་རྩོད་པ་ལ་ཡ་ཅིག་མི་རིགས་ཀྱི་ངོ་བོ་འདི་སྲ་བརྟན་དགོས་ཡ་དང་ཨ་ནི་ཅིག་འགན་འཁུར་སྣེ་ཁྲིད་དང་འབྲེལ་བའི་སྐོར་ལ་ཡ་འདུག་སེ་བྱས་བྱས་བགྲོ་གླེང་ཞུས་པ་ཡིན། སྐུ་ངོ་སྲིད་སྐྱོང་མཆོག་གཙོས་པའི་གི་ཨ་ནི་ཅིག་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་གི་དགེ་ལས་སློབ་ཕྲུག་ཡོངས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན།